བླ་མཁར་ཚོགས་པ་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་། དེ་རིང་རྣམ་སྲས་འཇང་ཡུལ་མའི་སྐོར་སྐད་ཆ་ཕྲན་བུ་ཅིག་ཞུ་ཡ་ཡིན། ཐོག་མར་འདི་ནང་ལོགས་ལ་ཞུ་དགོས་ཡ་གི་རྒྱུ་མཚན་གང་ཡིན་ཟེར་ན། གྲོགས་པོ་སྐལ་ཐོ་ལགས་ཀྱིས་འདི་ནང་ལོགས་ལ་སྐད་ཆ་ཅིག་བཤད་ཤོག་ཟེར་ནས་ཡང་ནས་ཡང་དུ་གསུང་གི་འདུག་དུས་ཡུན་རིང་པོ་གཅིག་ལ་ང་རང་ལ་བཤད་རྒྱུ་ཟེར་མཁན་མེད་བསྡད་པ་དང་། ཨ་ནི་བཤད་ན་ཡང་ཕན་ཐོགས་ཟེར་མཁན་ཡོད་ན་མེད་ན་བསམ་བསྡད་ཡ། ཨ་ནི་མང་པོ་ཅིག་དུས་ཚོད་ཀྱི་དབང་གིས་ངས་ཁོང་ལ་ག་རེ་ཞུ་གི་ཡོད་ཟེར་ན། ད་ང་བཤད་རྒྱུ་བ་འདྲ་བོ་ཅིག་ཡག་པོ་ཅིག་རག་ན་དེ་ནི་ལན་ཕུལ་ཡོང་ཟེར་ནས་འདུག་སེ་བྱས་ནས་ད་ལྟ་བར་འགྱངས་པ་རེད། དེ་འདྲའི་མང་པོ་ཅིག་བྱུང་བ་ཡིན་ཙང་ཅིག་འཚེར་པོ་འདྲ་བོ་ཅིག་འདུག་དེ་གི་ཆ་ནས་ཁ་སང་ཨ་ནི་ངས་ད་རྣམ་སྲས་འཇང་ཡུལ་མའི་སྐོར་ཅིག་ཞུས་ཀྱི་ན་ཟེར་ནས་སྙན་སེང་ཞུ་བ་ནང་བཞིན་ཁོང་གིས་གང་ལ་ཁྱབ་བསྒྲགས་གནང་བཞིན་ཡོད་པ་དེ་རེད། རྣམ་སྲས་འཇང་ཡུལ་མའི་སྐོར་ཞུ་དགོས་ཡག་གི་རྒྱུ་མཚན་དེ་གང་ཡིན་ཟེར་ན། བར་ལམ་བཅས་ནས་འདི་དང་འབྲེལ་ཡོད་ཀྱི་ང་ལ་དྲི་བ་དྲི་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་ལྷག་པར་དུ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་དང་རྒྱལ་གླུ་ལ་སོགས་པ་འདི་ཚོ་གཅིག་གྱུར་ཡོང་ཐབས་སྐོར་གྱི་ད་གྲོས་གཞི་གྲོས་ཆོད་དེ་ཚོ་འགྲོ་བསྡད་པའི་སྐབས་སུ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བོད་ཀྱི་དམག་དར་གྱི་ངོས་སུ་སེང་གེ་ཅིག་བྲིས་ནས་ནི་དེ་ནས་མར་བྱུང་བའི་ཤོད་སྲོལ་ཅིག་ཡོད་བསྡད་པ་རེད་ཟེར་ནས་གསུངས་པ་དེ་ལ་བརྟེན་ནས་ད་དྲི་བ་མང་པོ་ཅིག་ཡོང་བསྡད་པའི་སྐབས་སུ་ནི་ང་རང་གིས་ཞར་དང་ཞོར་ལ་ཡང་བསྐྱར་དཔེ་ཆ་ཁ་ཤས་ཅིག་བསྐྱར་ཀློག་བྱས་པ་ཡིན། བསྐྱར་ཀློག་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ནས་ནི་སོ་སོས་མཐོང་བསྡད་པ་དེ་ཚོ་དེ་མཐར་ཕྱིན་པའི་ཅིག་དཔྱད་དོན་འདྲ་བོ་གྲུབ་དོན་འདྲ་བོ་དེ་ནི་སྐད་ཆ་ཡོད་མ་རེད་དེ། དེ་ལྟ་བུའི་དཔེ་ཀློག་གནང་ལོང་མ་འབྱུང་མཁན་ཚོའི་ཨ་མཆོག་ལ་གོ་བ་ཡིན་ན་ཡང་ཁྱད་པར་ཏོག་ཙམ་ཡོད་ན་ཅི་ཤེས་བསམ་ནས། ངས་དེ་ཞུ་དགོས་ཀྱི་རྒྱུ་མཚན་དང་ཞུ་རྒྱུ་འདྲ་ཏོག་ཙམ་ཅིག་ཡོད་བསྡད་པ་དེ། ངས་ཉེ་ཆར་དཔེ་ཆ་ཁ་ཤས་ཅིག་ཕར་ཀློག་ཚུར་ཀློག་བྱས་པ་ལ་བརྟེན་ནས་བྱུང་བ་རེད། དེ་དང་ཆབས་ཅིག་ཏུ་ཁ་སང་སྔོན་མ་ཅིག་ལ་ངས་འདི་ནང་ལོགས་ལ་གཞུང་དགའ་ལྡན་ཕོ་བྲང་གི་སྐབས་ཀྱི་དབང་སྒྱུར་ཟེར་ན་རེད། ཆབ་སྲིད་ཟེར་ན་རེད། དེའི་ཁྱབ་ཁོངས་དང་འབྲེལ་ནས་སྐད་ཆ་ཞིག་བཤད་པ་རེད། སྐབས་དེ་དུས་ངས་སྐད་ཆ་ཅིག་བཤད་ནོར་བྱེད་ཀྱི་འདུག་བཤད་ནོར་ཟེར་དེ་ཁ་ནོར་བ་ཙམ་མ་ཡིན་པར་ཏོག་ཙམ་འཁྲུག་བསྡད་ཤག་དེ་ཡིན་དུས་སྐབས་དེ་དུས་ངས་ལམ་སང་དེ་ནོར་བཅོས་ཅིག་བྱེད་དགོས་ནོ་ཟེར་ཚོགས་གཙོ་ལ་གཅིག་ཞུ་ཡིན། ཚོགས་གཙོ་གིས་ཡིན་དང་ཡིན་གསུང་གི་འདུག་དེ་ད་དེ་འདྲས་དེ་འདྲས་བྱས་ནས་ཕར་ལུས་སོང་། དེ་ནས་སྤྱིར་བཏང་ངས་སྐབས་དེ་དུས་བཤད་བསྡད་པ་དེ་ཚོ་དེ་མ་ཟིན་འདྲ་བ་དེ། ད་ལྟ་བོད་ཀྱི་དཔེ་མཛོད་ཀྱི་གཏམ་ཚོགས་ཀྱི་ནང་ལོགས་ལ་དཔར་བ་རེད། དེ་ནང་ལོགས་ལ་ཁོ་ཏག་ཏག་འདྲ་བ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་ཙང་ད་བཅོས་མ་ཐུབ་ན་གལ་མི་འདུག་བསམ་ནས་འདུག་སེ་ལྷག་པ་རེད། ད་རེས་ངས་སྐད་ཆ་བཤད་པའི་ཞོར་ལ་དེ་ཡང་ཅིག་ནོར་བཅོས་འདྲ་བོ་བྱས་ཕྱག་ལས་བྱེད་རྒྱག་པ་ཡིན་ན། ངས་སྔོན་མ་བཤད་རྒྱག་པ་དེ་འདི་ནང་ལོགས་ལ་སྒྲ་བཅུག་བཞག་གི་ཡོད་པ་ཡིན་ཙང་། ཡང་ཁོ་དེ་ཆད་པ་ཅིག་ཡོང་ས་རེད་བསམ་ནས། ད་རྒྱུ་མཚན་འདྲ་བཟོ་འདྲ་མང་པོ་ཅིག་འགྲོ་སོང་། དེ་ཚོ་ལ་བརྟེན་ནས་ད་ལྟའི་ངས་སྐད་ཆ་དེ་བཤད་དགོས་ཡ་དང་བརྗོད་གཞི་དེ་རྣམ་སྲས་འཇང་ཡུལ་མ་སྐོར་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་དོ་ཟིན་ཡིན། ད་དོན་དག་ངོ་མ་མ་བཤད་རྒྱུ་བ་ལས་ད་སྔོན་དུ་ར་ཅིག་འབྲེལ་བ་ཡོད་ལ་མེད་ལ་དེ་མང་ཙམ་འདྲ་ཅིག་ཆགས་སོང་། དེ་ཡིན་དུས་དགོངས་སེལ་ཞུ་ཡ་ཡིན། དེ་ནས་ད་བརྗོད་གཞི་དངོས་ལ་བབས་ནས་ཞུ་བའི་དབང་དུ་བཏང་བ་ཡིན་ན། རྣམ་སྲས་འཇང་ཡུལ་མའི་སྐོར་ཟེར་ན་རེད། ངོ་སྤྲོད་ཟེར་ན་རེད། མདོར་བསྡུས་ཅིག་ཞུ་ཡ་ལ་སྤྱིར་བཏང་གི་ས་བཅད་འདྲ་བོ་ཁ་ཤས་ཆགས་སྲིད་ས་རེད། ཡིན་ན་ཡང་རྩ་བའི་ས་བཅད་དང་ཡན་ལག་དང་ཉིང་ལག་ཟེར་ནས་དེ་ནས་མར་བང་རིམ་འགྲིག་པོ་འདྲ་བོ་ཅིག་བཟོ་ལོང་བྱུང་མ་སོང་། དེ་ཡིན་དུས་གང་སྔོན་ལ་དྲན་པ་དེ་སྔོན་ལ་ཞུས་ནས་ཅིག་ཕྱིན་བཞག་པ་ཡིན་ན། ཨོ་ཙི་མི་ཡོང་ངས་བསམ་གྱི་འདུག་ དེ་ཡང་ཐོག་མར་རྣམ་སྲས་འཇམ་དབྱངས་མ་ཟེར་བ་དེ་ག་རེ་རེད་ཟེར་བ་དེ་ནས་ནི་འགོ་བཙུགས་པ་ཡིན་ན། ཚོགས་གཙོ་སྐལ་ཐོབ་ལགས་དང་ང་ཚོ་སྔོན་མ་གསར་འགོད་པ་བྱས་ནས་གསར་འགོད་ཀྱི་ཟབ་སྦྱོང་དེ་འདྲའི་སྐབས་སུ་དབྱིན་ཇི་གི་སྒྲ་སློབ་ལྔ་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། དེ་ནང་ལོགས་ནས་ཝཊ་ཟེར་ཡ་དེ་ཐེངས་དང་པོ་བཤད་པ་དང་དེ་ནས་ནི་འགོ་བཙུགས་ཡོད་པའི་བཟོ་འདྲ་ཅིག་འདུག་དབྱིན་ཇི་གི་ཝཊ་ཟེར་ཡ་དེ་ང་ཚོས་ད་ག་རེ་ཟེར་ཡ་དེ་རེད་འདུག་བ། བྱས་ཙང་དེ་ནས་ནི་འགོ་བཙུགས་ནས་མར་བཤད་ན་ཡང་དབྱིངས་ཆེ་འདྲ་ཡོད་ན་ཆེ་ཤེས་བསམས་སོང་། ལགས་སོ། སྐུ་ཚེ་ཞུ་བ་ཡིན། རྣམ་སྲས་འཇམ་དབྱངས་མ་ཟེར་བ་དེ་ག་རེ་རེད་ཟེར་ན། ཐང་ཀ་ཞིག་རེད་ཟེར་ལན་བརྒྱབ་པ་ཡིན་ན་ལན་ཐེབས་བསྡད་ཀྱི་ཡོད་ས་རེད། ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཐང་ཀ་ཞིག་ཡིན་པ་དང་དེ་ཡང་བསིལ་ཐང་ཞིག་ཡིན་པའི་སྐོར་དེ་གསལ་པོ་བྲིས་ཀྱི་འདུག་དེ་ནས་རྣམ་སྲས་འཇམ་དབྱངས་མ་ཟེར་བ་དེ་དམག་དར་ཞིག་རེད། རུ་དར་ཞིག་རེད་ཟེར་ན་ཡང་འགྲིག་གི་ཡོད་ས་རེད། དམག་རྒྱག་པའི་སྐབས་སུ་དམག་གི་རུ་སྣེ་ལ་འཕྱར་ནས་ཕྱིན་བསྡད་པའི་ལོ་རྒྱུས་དེ་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་མར་གསལ་བསྡད་ཀྱི་འདུག་དེ་ལ་བརྟེན་ནས་རྒྱ་སྔ་བ་ལ་སོགས་པ་མང་པོ་ཅིག་གིས་འདི་ལ་འཕྱར་དར་ཟེར་ནས་བེད་སྤྱོད་བཏང་བཞིན་འདུག་ཨ་ནི་འགའ་ཤས་ཀྱིས་བླ་དར་ཟེར་ནས་ཡང་བེད་སྤྱོད་བཏང་བཞིན་འདུག་དེ་ཡིན་དུས་ཐང་ཀ་དམག་དར་རུ་དར་འཕྱར་དར་བླ་དར་གང་འདྲས་ཅིག་རེད་ཟེར་ན་ཡང་ཕལ་ཆེར་ལན་ཐེབས་བསྡད་ཀྱི་ཡོད་ས་རེད་བསམ་ཡ་ཅིག་འདུག་ད་དེ་ནས་ཐང་ཀ་ཞིག་ཡིན་ན་ཐང་ཀ་དེ་གི་ངོས་སུ་ལྷ་ག་འདྲས་འདྲ་བ་ཅིག་བྲིས་ཡོད་རེད། དམག་དར་ཞིག་ཡིན་ན་དམག་དར་དེ་ལ་ཚོན་མདོག་འདྲ་བ་དང་ཨ་ཅེ་ལ་རི་མོ་འདྲ་བ་དང་དེ་འདྲའི་སྐད་ཡོད་རེད་དང་ཡོད་མ་རེད། ཡོད་ན་ག་འདྲས་འདྲ་བ་ཅིག་ཡོད་རེད་ཟེར་ནས་དྲིས་དབང་བཏང་ཡིན་ན། ཐང་ཀ་དེ་སྤྱིར་བཏང་གི་ཆ་ནས་རྣམ་སྲས་ཀྱི་ཐང་ཀ་ཅིག་རེད་ཤག་ཟེར་ན་འགྲིག་ས་རེད། ངས་གོང་ལ་པར་ཅིག་ཕུལ་ཡོད་པ་དང་ཁ་སང་སྐལ་རྡོར་ལགས་ཀྱིས་གསལ་བསྒྲགས་ཀྱི་ནང་ལོགས་ལ་ཅིག་བཞག་འདུག་ད་དེ་འདྲ་བོ་ཅིག་ད་ལྟ་འདི་བཅོས་རིག་གིས་བཟོས་བཞག་པ་ཅིག་རེད་བ། ཐང་ཀ་འདི། ཡིན་ན་ཡང་ལོ་རྒྱུས་ཁག་ནང་མར་བཤད་སྟངས་ལ་བལྟས་ཡིན་ན་འདི་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཅིག་རེད་ཤག་འདི་འདྲ་བོ་ཟེར་དུས་ད་ལྷ་དེ་ཚོ་དེ་འདི་འདྲ་བོ་རེད་མ་གཏོགས་བཟོ་ལྟ་དེ་ཡང་འདི་འདྲའི་རང་ཡིན་ན་མིན་ན་ད་དམག་གི་རུ་དར་བྱས་ནས་ཁུར་ནས་འགྲོ་བའི་སྐབས་སུ་ག་འདྲའི་འདྲ་བོ་ཅིག་ཡོད་ན་དེ་ང་ཚོས་ཞིབ་ཕྲ་ད་ཤེས་ཀྱི་མི་འདུག་དེ་རེད། ད་རྣམ་སྲས་ཡིན་པ་ཡིན་ན་རྣམ་སྲས་ལ་རིགས་མང་པོ་ཡོད་པའི་ནང་ལོགས་ནས་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་རྣམ་སྲས་འཇམ་དབྱངས་མའི་ཐང་ཀ་དེ་གི་ངོས་ཀྱི་རྣམ་སྲས་དེ་ལ་རྣམ་སྲས་སེར་ཆེན་དང་རྣམ་སྲས་སྤྲིན་གསེབ་མ། ཡང་ཁ་ཤས་ཀྱིས་རྣམ་སྲས་སེར་ཆེན་སྤྲིན་གསེབ་མ་ཟེར་འདུག་སེ་ལབ་ཀྱི་འདུག་དེ་ནས་ཁ་ཤས་ཀྱིས་ཡང་ལྷ་ཁོ་རང་ལ་ཡང་རྣམ་སྲས་འཇམ་དབྱངས་མ་ཟེར། ཐང་ཀ་དེའི་ངོས་སུ་ཡོད་པའི་རྣམ་སྲས་ཀྱི་ལྷ་ཚོགས་དེ་འདྲ་བ་དང་བཟོ་ལྟ་དེ་འདྲ་བ་འཁོར་མང་ཉུང་དེ་འདྲ་བ་ལ་ཡང་རྣམ་སྲས་འཇམ་དབྱངས་མ་ཟེར་ནས་ཐང་ཀ་གི་མིང་ལྷ་ལ་བཏགས་བཞག་པ་ནས་བེད་སྤྱོད་བཏང་བཞག་པ་དེ་འདྲ་ཡང་རེ་ཟུང་མཐོང་ཡ་འདུག་དེ་ནས་ཐང་ཀ་དེ་ག་དུས་བྱུང་བ་རེད། ག་དུས་བཞེངས་པ་རེད། བཞེངས་མཁན་ལྷ་བྲིས་སུ་རེད། སྦྱིན་བདག་སུ་རེད་ཟེར་ནས་དྲི་བ་བཏང་བ་ཡིན་ན། སྤྱིར་བཏང་གི་ཆ་ནས་བོད་བཙན་པོའི་སྐབས་སུ་ཟེར་ན་ཕལ་ཆེར་འགྲིག་ས་རེད། ཕལ་ཆེར་མ་གི་འགྲིག་གི་ཡོད་རེད། བྱེ་བྲག་ཕྱེ་བ་ཡིན་ན་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱི་སྐུ་དུས་སུ་བཞེངས་པ་རེད་ཟེར་ནས་ཡོངས་གྲགས་དང་གཅིག་གྱུར་འདྲ་བ་དེ་རེད་ཤག་དེ་བྱེད་དུས་ད་ཐང་ག་བཞེངས་མཁན་གྱི་སྦྱིན་བདག་ཟེར་ན་དེ་གི་ཕལ་ཆེར་ཧ་གོ་ཐུབ་ཡོད་ཀྱི། གང་ལྟར་བོད་བཙན་པོའི་སྐབས་སུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་དེ་ཚོ་མཐའ་ཡི་སོ་ཁ་སྲུང་བའི་དམག་ལ་འགྲོ་བའི་སྐབས་སུ་ནི་གཡུལ་ལས་རྣམ་པར་རྒྱལ་བ་དང་རང་ཕྱོགས་ཀྱི་དམག་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་འདུག་སེ་ཕྱག་དར་གྱི་ངོས་སུ་རྣམ་སྲས་རྟ་བདག་རྒྱན་འཁོར་དང་བཅས་པ་དེ་ཚོ་དེ་བྲིས་ནས་ འདུག་སེ་བྱས་བཞག་པ་ཅིག་རེད་ཤག་ད་འབྲི་མཁན་གྱི་ལྷ་བྲིས་དེ་སུ་རེད་ཟེར་ཡོང་དུས། ཨ་ནི་མཐའ་མི་མགོན་བརྩོན་ཟེར་ནས། ཚང་མ་གི་གཅིག་གྱུར་འདྲ་བོ་ཅིག་བྲིས་ཀྱི་འདུག་ཁོ་རང་གི་ལོ་རྒྱུས། ད་ལྷ་བྲིས་ཁོ་རང་གི་ལོ་རྒྱུས་ཞིབ་ཕྲ་གང་ཡང་མི་འདུག་བྲིས་རྒྱུན་དེ་འདྲ་ཡང་དེང་སང་གང་ཡང་མཐོང་ཡ་མེད་པའི་བཟོ་འདྲ་དེ་འདྲ་ཅིག་གསུང་གི་འདུག་བསམ་སོང་། ལོ་རྒྱུས་ཁ་ཤས་ནང་ལོགས་ལ། ད་ང་རང་གི་ཚོད་དཔག་བྱས་ནས་ཕར་བལྟས་ཡ་ཡིན་ན་གཅིག་བྱས་ན་དེ་རྒྱ་རིགས་ཀྱི་མེད་འགྲོ་བསམ། མཐའ་མི་ཟེར་ཡོང་རེད་བ། ང་ཚོ་ཕ་ཡུལ་ནས་རྒྱ་མཐའ་མི་ཟེར་ནས་དེ་མང་པོ་བེད་སྤྱོད་བཏང་གི་རེད། མགོན་བརྩོན་ཟེར་ཡ་དེ་སྤྱིར་བཏང་གི་བོད་ཀྱི་དག་ཆ་བོད་ཡིག་གི་དེ་འདྲ་བོ་ཅིག་འདུག་དེ་ཡང་དེ་རྒྱ་གི་མིང་དེ་འདྲ་ཚུར་བོད་ཡིག་གི་ནང་ལོགས་ལ་དག་ཆ་ཡང་གི་འབྲི་ཡག་གི་བྲིས་ནས་ད་ང་ཚོ་གོ་བ་ལོག་སྒྲུབ་བྱེད་ས་དེ་འདྲ་མང་པོ་བཤད་ཡ་ཡོད་རེད་བ། དེ་འདྲ་ཡིན། ཡང་ན་བོད་མིང་གི་གསར་དུ་བཏགས་ཡིན་དེ་ང་ཚོ་ཧ་གོ་གི་མ་རེད་བ། སྤྱིར་བཏང་ནས་ཁོ་རྒྱ་མི་ཅིག་ཡིན་ན་སྙམ་པ་དེ་ངའི་ཚོད་དཔག་འདྲ་བོ་ཅིག་རེད། ཚོད་དཔག་དེ་འདྲའི་ཅིག་ཡོང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ཡོང་དུས། ང་རང་ལ་དེ་འདྲའི་གི་དོགས་པ་དང་ཚོད་དཔག་འདྲ་བོ་ཅིག་བྱེད་དགོས་ཡག་གི་བསམ་བློ་དེ་འདྲ་ཅིག་སླེབས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ཐང་ག་ཟེར་ན་རེད། ཕྱག་དར་ཟེར་ན་རེད། འདི་དངོས་སུ་གཟིགས་མྱོང་མཁན་སྤྱིར་བཏང་མང་པོ་བྱུང་ཡོད་རྒྱུ་རེད་དེ། ད་ཕྱིས་ཕྱིས་སུ་ཟེར་གི་མ་རེད། ང་རང་གི་མཐོང་བའི་ནང་ལོགས་ནས་འདི་མཐོང་མཁན་ཆེ་ཤོས་གཅིག་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད་ཤག་ཁོང་གིས་ཕྱི་ལོ་1939་གི་ལོ་ལ་བཀྲིས་ཁང་ཚན་དགོན་པ་ནང་ལོགས་ལ་ཕྱིན་ནས་རྣམ་སྲས་འཇམ་དབྱངས་མ་ཞིབ་ཕྲ་མཇལ་བ་ཡིན། མཇལ་བའི་སྐབས་ཀྱི་ད་མཐོང་སྣང་ཟེར་དགོས་མ་རེད། དེ་མ་གང་ལ་གང་འཚམ་ཞིབ་ཕྲ་ཅིག་བྲིས་ཀྱིན་འདུག་ཨ་ནི་ཁོང་གིས་ག་རེ་བྲིས་ཡོད་རེད་ཟེར་ན། སྤྱིར་བཏང་གི་གྲི་ས་གི་རས་གཞི་དེ་དར་དཀར་པོ་ཁ་ཞེང་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་གི་ངོས་སུ་ཨ་ནི་རྣམ་སྲས་སེར་ཆེན་ཁོ་རྟ་བདག་བརྒྱད་ཅན་ཅིག་བྲིས་ཀྱི་འདུག་རྣམ་སྲས་ཁོ་རང་དུ་ད་དགུ་ཆགས་འགྲོ་གི་རེད་བ། བྱས་ཙང་དེ་དང་མཉམ་དུ་ལ་དེ་གསུངས་ཡོད་རེད། དེ་འདྲའི་ལྷ་ཚོགས་དེ་རྒྱ་ནག་གི་བྲིས་ཆ་རྙིང་པའི་གི་དམག་རིས་དང་ཧ་ཅང་འདྲ་བོ་འདུག་ཟེར། རྒྱ་གི་ད་ཐང་ག་དང་ལྡེབས་རིས་བྲི་སྟངས་ཡོད་རེད་བ། དེ་ཡང་དམག་དང་འབྲེལ་བའི་སྐོར་ལ་རྒྱ་གི་བྲིས་པ་ཡོད་རེད་བ། འོ་དེ་དང་གཅིག་པ་འདྲ་བོ་ཅིག་མཐོང་སོང་ཟེར། སྤྱིར་བཏང་ནས་ལྷ་སའི་ཇོ་བོ་གི་སྤང་བྱ་སྒང་གི་བསམ་ཡས་ཀྱི་ས་དབུས་ཀྱི་བཞེངས་པ་ཡིན་ཟེར་ཡག་གི་རྒྱལ་ཆེན་དེ་རྒྱ་ནག་གི་རྒྱལ་ཆེན་དེ་ཚོ་དང་ཞེ་དྲག་གི་འདྲ་པོ་འདུག་དེ་ཡིན་དུས་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བོད་ཀྱི་ལྷ་ཚོགས་མང་པོ་ཅིག་རྒྱ་ནག་གི་དེ་དང་འདྲ་པོ་ཞེ་དྲག་ཡོད་རེད་ཟེར་ནས་དུ་གསུངས་ཀྱི་འདུག་དེ་དག་དེ་གི་ཐོག་ལ་དེང་སང་བོད་ལ་ཕལ་ཆེར་འདི་འདྲའི་གི་བྲི་རྒྱུ་དེ་མེད་པ་འདྲ་འདྲ་བོ་ཅིག་དུ་གསུངས་ཀྱི་འདུག་དེ་ཡིན་དུས་སྐབས་དེ་དུས་རྒྱ་མི་གི་ལྷ་བྲིས་དེ་འདྲ། དེ་ཡང་ཕལ་ཆེར་མིག་གིས་ཕར་བལྟས་ནས་ཁ་དོག་ཁ་དོག་འདྲ་བོ་འདྲ་བོ་བྲིས་རྒྱག་མཁན་གྱི་དེ་འདྲ་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་མེད་འགྲོ་བསམ་བསམ་ཅིག་རེད། ང་རང་ལ་དེ་འདྲའི་གི་དོགས་པ་དང་ཚོད་དཔག་འདྲ་བོ་ཅིག་བྱེད་དགོས་ཡ་གི་བསམ་བློ་དེ་འདྲ་ཅིག་སླེབས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། ཐང་ག་ཟེར་ན་རེད། ཕྱག་དར་ཟེར་ན་རེད། འདི་དངོས་སུ་གཟིགས་མྱོང་མཁན་སྤྱིར་བཏང་མང་པོ་བྱུང་ཡོད་རྒྱུ་རེད་དེ། ད་ཕྱིས་ཕྱིས་སུ་ཟེར་གི་མ་རེད། ང་རང་གི་མཐོང་བའི་ནང་ལོགས་ནས་འདི་མཐོང་མཁན་ཆེ་ཤོས་གཅིག་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད་ཤག་ཁོང་གིས་ཕྱི་ལོ་1939་གི་ལོ་ལ་བཀྲིས་ཁང་ཚན་དགོན་པ་ནང་ལོགས་ལ་ཕྱིན་ནས་རྣམ་སྲས་འཇམ་དབྱངས་མ་ཞིབ་ཕྲ་མཇལ་བ་ཡིན། མཇལ་བའི་སྐབས་ཀྱི་ད་མཐོང་སྣང་ཟེར་དགོས་མ་རེད། དེ་མ་གང་ལ་གང་འཚམ་ཞིབ་ཕྲ་ཅིག་བྲིས་ཀྱིན་འདུག་ཨ་ནི་ཁོང་གིས་ག་རེ་བྲིས་ཡོད་རེད་ཟེར་ན། སྤྱིར་བཏང་གི་གྲི་ས་གི་རས་གཞི་དེ་དར་དཀར་པོ་ཁ་ཞེང་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་གི་ངོས་སུ་ཨ་ནི་རྣམ་སྲས་སེར་ཆེན་ཁོ་རྟ་བདག་བརྒྱད་ཅན་ཅིག་བྲིས་ཀྱི་འདུག་རྣམ་སྲས་ཁོ་རང་དུ་ད་དགུ་ཆགས་འགྲོ་གི་རེད་བ། བྱས་ཙང་དེ་དང་མཉམ་དུ་ལ་དེ་གསུངས་ཡོད་རེད། དེ་འདྲའི་ལྷ་ཚོགས་དེ་རྒྱ་ནག་གི་བྲིས་ཆ་རྙིང་པའི་གི་དམག་རིགས་དང་ཧ་ཅང་འདྲ་བོ་འདུག་ཟེར། རྒྱ་གི་ད་ཐང་ག་དང་ལྡེབས་རིས་བྲི་སྟངས་ཡོད་རེད་བ། དེ་ཡང་དམག་དང་འབྲེལ་བའི་སྐོར་ལ་རྒྱ་གི་བྲིས་པ་ཡོད་རེད་བ། འོ་དེ་དང་གཅིག་པ་འདྲ་བོ་ཅིག་མཐོང་སོང་ཟེར། སྤྱིར་བཏང་ནས་ལྷ་སའི་ཇོ་བོ་གི་སྤང་ཆུ་སྒང་གི་བསམ་ཡས་ཀྱི་ས་དབུས་ཀྱི་བཞེངས་པ་ཡིན་ཟེར་ཡག་གི་རྒྱལ་ཆེན་དེ་རྒྱ་ནག་གི་རྒྱལ་ཆེན་དེ་ཚོ་དང་ཞེ་དྲག་གི་འདྲ་པོ་འདུག་དེ་ཡིན་དུས་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བོད་ཀྱི་ལྷ་ཚོགས་མང་པོ་ཅིག་རྒྱ་ནག་གི་དེ་དང་འདྲ་པོ་ཞེ་དྲག་ཡོད་རེད་ཟེར་ནས་དེ་གསུངས་ཀྱི་འདུག་དེ་དག་དེ་གི་ཐོག་ལ་དེང་སང་བོད་ལ་ཕལ་ཆེར་འདི་འདྲའི་གི་བྲི་རྒྱུ་དེ་མེད་པ་འདྲ་འདྲ་བོ་ཅིག་དེ་གསུངས་ཀྱི་འདུག་དེ་ཡིན་དུས་སྐབས་དེ་དུས་རྒྱ་མི་གི་ལྷ་བྲིས་དེ་འདྲ། དེ་ཡང་ཕལ་ཆེར་མིག་གིས་ཕར་བལྟས་ནས་ཁ་དོག་ཁ་དོག་འདྲ་བོ་འདྲ་བོ་བྲིས་རྒྱག་མཁན་གྱི་དེ་འདྲ་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་མེད་འགྲོ་བསམ་བསམ་ཅིག་རེད། གཏེར་ནས་བཏོན་ཚར་བའི་རྗེས་སུ། ད་ག་བ་བཞུགས་ཀྱི་ཡོད་མེད། ག་བ་གདན་འདྲེན་ཞུ་གི་ཡོད་མེད་ང་ཚོས་ཞིབ་ཕྲ་ཤེས་ཀྱི་ཡོད་མ་རེད་དེ། རྒྱ་སྔ་བ་གི་གསུང་སྟངས་བྱས་པ་ཡིན་ན། ཨ་ནི་ཀརྨ་པའི་ཕྱག་ལ་སླེབས་པ་རེད་ཟེར། མཚུར་ཕུ་ཀརྨ་པ། ཀརྨའི་སྒར་ཆེན་ཡོད་བ། ཀརྨ་པའི་ཕྱག་ནས་ཨ་ནི་ཆོས་རྒྱལ་སྣེའུ་རྫོང་པ་གི་ཕྱག་ལ་སླེབས་པ་རེད་ཟེར། སྣེའུ་པའི་ཕྱག་ནས་ཨ་ནི་རིན་སྤུངས་པའི་ཕྱག་ལ་སླེབས་པ་རེད་ཟེར། ད་ཁོང་གི་གསུང་སྟངས་ལ་བྱས་པ་ཡིན་ན། ཨ་ནི་ཐོག་མར་གཉགས་པ་ཉི་མ་ཤེས་རབ་ཀྱིས་གཏེར་ནས་བཏོན་ནས་ཨ་ནི་ཀརྨ་པའི་ཕྱག་ལ་སླེབས། ཀརྨ་པ་དང་ཨ་ནི་ཆོས་རྒྱལ་སྣེལ་པ་གཉིས་དེ་མཆོད་ཡོན་སྦྱིན་བདག་གི་འབྲེལ་བ་ཆེན་པོ་བྱུང་བའི་སྐབས་སུ་ཨ་ནི་སྡེ་པ་སྣེལ་པའི་ཕྱག་ལ་སླེབས། སྡེ་པ་སྣེལ་པ་དེ་རིན་སྤུངས་དོན་ཡོད་རྡོ་རྗེ་གིས་གཏོར་སོང་བ་རེད་བ། སྐབས་དེ་དུས་རིན་སྤུངས་ལ་གཙང་ལ་ཡར་ཁྱེར་སོང་བ་བྱས། རིན་སྤུངས་པ་གིས་ག་རེ་བྱས་ཡིན་ཟེར་ན། ཨ་ནི་གཙང་གི་ཆོས་ལོངས་ཚོགས་པ་ལ་གནང་ཤག་ཟེར། གནང་ཤག་ཟེར་ཤོག་ན་ཕུལ་ཤག་ཟེར་ཤོག་ན། ཆོས་ལོངས་ཚོགས་པ་གི་ནང་ལོགས་ལ་ད་ལོ་མང་པོ་བསྡད་ཡོད་རྒྱུ་རེད། ཕྱིས་སུ་ཆོས་ལོངས་ཚོགས་པ་ནས་ད་དེ་ལ་སླེབས་ཤག་ཟེར། སྤུ་ཧང་དགོན་པ། སྤུ་ཧང་ཚོགས་པ། 1939་ལོ་ལ་ཨ་ནི་ཞལ་ཐང་དེ་སྤུ་ཧང་དགོན་པ་ནང་ལོགས་ལ་ཡོད་བསྡད་ཤག་ད་དེ་རྗེས་ནས་ག་འདྲ་ཆགས་ཡོད་མེད། ད་ལྟའི་ཆ་ལ་ཡོད་དམ་མེད། དེ་ངས་ཤེས་ཀྱི་མེད། དེ་ནས་བརྒྱུད་རིམ་དེ་དང་འབྲེལ་བའི་ས་ཆ་དེ་ཚོ་གང་དུ་ཡོད་མེད་ངོ་སྤྲོད་མདོར་བསྡུས་ཀྱིས་ཞུ་བ་ཡིན་ན་བསམ་སོང་། ཐོག་མར་གཉགས་པ་ཉི་མ་ཤེས་རབ་ཀྱིས་གཏེར་ནས་བཏོན་ས་གི་ས་ཆ་དེ་མཉན་ཡོད་བྱ་རྒོད་གཤོང་ཟེར་དེ་རེད་ཤག་མཉན་ཡོད་བྱ་རྒོད་གཤོང་དེ་ད་ངས་ས་ཁྲ་ཅིག་བཟོ་ནས་ཅིག་ཕུལ་འོང་ཨ། མི་ཚེ་ཁ་ནས་བཤད་ན་བརྡ་འཕྲོད་ཡ་ཏོག་ཙམ་ཁག་པོ་ཡོད་རེད། ནག་ཁུང་ནང་ལ་གློག་དམར་བསད་ནས་འདི་ག་ཚོད་ཡོད་རེད་ཟེར་ནས་ཅིག་ཆེ་ཆུང་གི་ཚད་བཤད་ཡ་ཅིག་རེད། དེ་བཟོ་ནས་ཆགས་བསྡད་ཀྱི་འདུག་བ། ཡིན་ན་ཡང་དོན་དག་འདྲ་བོ་དེ་མཉན་ཡོད་བྱ་རྒོད་གཤོང་ཟེར་ཡོང་དུས་དེང་སང་གི་དབང་དུ་བྱས་པ་ཡིན་ན་ལྷ་རྩེ་རྫོང་ཁོངས་གང་ལྟར་བོ་དོང་དགོན་པ་གི་འཁྲིས་དེ་རེད་ཤག་དེ་ནས་གཏེར་ནས་བཏོན་ཤག་དེ་ནས་ཀརྨ་པའི་ཕྱག་སླེབས་རེད་ཟེར་ཡོང་དུས། གཅིག་བྱས་ན་མཚུར་ཕུ་དགོན་པ་ནང་ཡོད་འགྲོ། གཅིག་བྱས་ན་སྒར་ཆེན་ནང་ཡར་མར་གདན་འདྲེན་ཞུས་ཡོད་འགྲོ། ད་དེ་ངས་ཤེས་ཀྱི་མེད། དེ་ནས་སྣེལ་པ་གི་ཕྱག་ལ་སླེབས་རེད་ཟེར་ཡོང་དུས། སྣེལ་པ་གི་རྫོང་དེ་ད་ལྟ་ལྷ་ས་གི་ར་མ་གྲུ་ཁ་ནས་མར་འགྲོ་ས། ལྷ་ས་གི་སྐྱིད་ཆུ་དང་སྟོད་ལུང་གི་ཆུ་གཉིས་བསྡོམས་ས་གི་མདོ་གི་ཤར་གི་ངོས་ཀྱི་རི་རྡོག་རྡོག་ཅིག་གི་སྒང་ལ་སྣེལ་པ་གི་ཕོ་བྲང་དེ་བརྩིགས་འདུག་བ། ཕོ་བྲང་གི་རྩེ་ནས་མར་རྡོ་དེ་དེ་ནས་གཡུག་པ་ཡིན་ན་ལྷ་ས་སྐྱིད་ཆུ་ནང་མར་ཟག་འགྲོ་ཡ་དེ་འདྲ་གི་རི་རྡོག་རྡོག་ཅིག་སྒང་ལ་ཡོད་མི་དེ་རེད། ད་དེ་མགོ་རྟིང་ལོག་ནས་རིན་སྤུངས་པའི་གདན་འདྲེན་ཞུས་ཤག་ཟེར་ཡོང་དུས་རིན་སྤུངས་ཟེར་ཡ་དེ་གཙང་རོང་ལ་གཙང་ཡར་འབྲོག་གཡུ་མཚོ་ནས་ད་ཡར་གཙང་ཤོར་ཕྱིན་པ་ཡིན་ན་དང་པོ་རིན་སྤུངས་སླེབས་ཀྱི་རེད་བ། སྙེ་མོ་གི་ཁྲུས་ཆུ། ད་ལྟ་རིན་སྤུངས་རྫོང་ཡོད་ས་དེ་ཡར་ཀླུང་གཙང་པོའི་ལྷོ་ངོས་རེད། དེ་ནས་རིན་སྤུངས་པ་གི་ཆོས་ལུགས་ཚོགས་པ་ལས་གནང་བཞག་ཟེར་གི་ཆོས་ལུགས་ཚོགས་པ་དེ་ད་ལྟའི་ཆ་ལ་འདི་རེད་ཤག་ཡར་ཀླུང་གཙང་པོའི་བྱང་ངོས་ཀྱི་གནུབས་གྲོང་ཚོ་གི་ཕར་གཞོགས་ཀྱི་རི་འདེད་དུ་བ་འདུག་འོ་དེ་ཆོས་ལུགས་ཚོགས་པ་ཟེར་དེ་ལས་གནང་འདུག་བ། ད་ཆོས་ལུགས་ཚོགས་པ་ནི་སྤོས་ཁང་དགོན་པ་ནང་ག་འདྲས་སེ་སླེབས་པ་རེད་ཟེར་ཡོང་དུས། ཆོས་ལུགས་ཚོགས་པ་དེ་དགོན་པ་དེ་ས་ཡོམ་བརྒྱབ་ཡིན་ན་ཆུ་རུད་བརྒྱབ་རེད་ཟེར་དེ་འདྲའི་ལབ་ཡ་འདུག་གང་ལྟར་ཤ་འདྲ་ཅིག་བརྒྱབ་ནས་མར་དེད་སོང་ཤུལ་འདྲ་ཅིག་ད་ལྟ་ཡང་ས་ར་ལས་བྲིས་ནས་མར་བལྟས་ན་མཐོང་ཡ་འདུག་ད་ལྟ་དགོན་པ་དེ་དུ་བ་ཅིག་ལས་ཡག་པོ་ཅིག་མ་བྱུང་བ་བྱས་ནས་ཨ་ཚོས་སྤོས་འདུག་བ། སྤོས་པ་ཡིན་ཙང་སྤོས་ཁང་ཟེར་ཐོགས་པ་རེད་ཟེར་དེ་འདྲའི་འགྲེལ་བཤད་དེ་འདྲ་འདུག་དེ་ཡིན་དུས་ཨ་ནི་སྤོས་ཁང་དགོན་པ་ད་ལྟ་ཟེར་ན་མི་འདུག་ཡོད་བསྡད་ས། 39ལོ་འདི་ཡོད་བསྡད་ས་སྤོས་ཁང་དགོན་པ་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་པ་སྣམ་རྫོང་གི་ཁོངས་གཏོགས་རེད་ཤག་པ་སྣམ་ནས་ཡར་ཡོང་ས་རྒྱལ་རྩེ་ནས་མར་འགྲོ་ས་གི་ད་ཤར་གྱི་ངོས་ཀྱི་རི་འདེད་དེ་བ་ལ་འདུག་འོ་དེ་ད་ཆོས་ལུགས་ཚོགས་པ་ཚོ་སྤོས་ཡོང་བའི་གི་དེ་ཡིན་ཙང་ཁོ་སྤོས་ཡོང་དུས་ཐང་ག་དེ་ཡང་ཚོ་ཁུར་ཡོང་བའི་བཟོ་འདྲ་ཅིག་རེད་ཤག་ཁ་ཤས་ཀྱིས་སྤོས་ཁང་དགོན་པ་དང་ཆོས་ལུགས་ཚོགས་པ་གཅིག་ལ་ངོས་འཛིན་བྱེད་མཁན་དེ་འདྲ་འདུག་དེ་གཅིག་བྱས་པ་ཡིན་ན་ཡང་ཁོ་ཚོ་སྤོས་ཡོང་བ་ཡིན་ཙང་མ་རེད་ཟེར་ཡ་མི་འདུག་སོ་སོ་བྱས་པ་ཡིན་ན་ནི་ཡང་ཁོ་ཐོག་མའི་ཆགས་ས་གི་ས་ཆ་དེ་རྦད་དེ་སོ་སོ་རེད། ཆོས་ལུགས་ཚོགས་པ་ཡིན་ན་དེང་སང་གི་དབང་དུ་བྱས་པ་ཡིན་ན་ཡང་རིན་སྤུངས་རྫོང་ཁོངས་གཏོགས་རེད་ཤག་ཡར་ཀླུང་གཙང་པོའི་བྱང་ངོས་ལ་འདུག་སྤོས་ཁང་དགོན་པ་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་པ་སྣམ་རྫོང་གི་ཁོངས་གཏོགས་དང་ཡར་ཀླུང་གཙང་པོའི་ལྷོ་ངོས་ཆགས་བསྡད་ཤག་འོ། ད་བརྒྱུད་རིམ་དེ་དང་འབྲེལ་བའི་ས་ཆ་གི་དེ་མདོ་ཅིག་ཞུ་ཡ་ཡིན། ཡ། དེ་ནས་ངས་པར་རིས་ཀྱི་ས་ཁྲ་པར་རིས་ཅིག་ཕུལ་གྱི་ཡོད། ད་དེ་གི་ཤོག་ཤོག་ཅིག་ཧ་གོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་ང་ཚོས་བརྒྱུད་རིམ་དེ་བཤད་ཡོང་དུས་ཡང་ཉེ་བརྒྱུད་དང་རིང་བརྒྱུད། ཡང་ན་བཀར་མ་དང་གཏེར་མ་གི་བརྒྱུད་རིམ་ཅིག་བཤད་ཀྱི་འདུག་བ། བརྒྱུད་སྟངས་འདྲ་བོ་ཅིག་དེ་བཤད་ཡོང་དུས་འདི་བཀར་མ་གི་དབང་དུ་བྱས་པ་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཡབ་བཙན་ནས་བྱས་ཞང་ལྷ་བཟང་ཀླུ་དཔལ་ནས་བྱས་ནས་མར་བརྒྱུད་པ་དེ་བརྩི་གི་ཡོད་རེད། ཉེ་བརྒྱུད་གཏེར་མ་གི་དབང་དུ་བྱས་པ་ཡིན་ན་གཉགས་པ་ཉི་མ་ཤེས་རབ་ནས་ཨ་ནུ་ཉི་མ་འོད་ཟེར་ནས་བྱས་ནས་མར་བརྒྱུད་པ་དེ་བརྩི་གི་ཡོད་རེད་ཟེར་ནས་རྡོ་ཟེར་ལབ་གི་འདུག་གཉགས་པ་ཉི་མ་ཤེས་རབ་ཀྱིས་གཏེར་ནས་བཏོན་པའི་སྐབས་སུ་ཐང་ག་འདི་གཅིག་པོ་རེད་མི་འདུག་སྐུ་འབག་ལ་སོགས་པ་མང་པོ་ཅིག་གཏེར་ནས་བཏོན་ཡོད་པ་དང་། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཡིག་ཆ་མང་པོ་ཞེ་པོ་ཅིག་སྐབས་དེ་དུས་ཆ་ལ་གཏེར་ནས་བཏོན་འདུག་བ། ཡིག་ཆ་དེ་ཚོ་མང་ཆེ་བ་དེ་ད་རྣམ་སྲས་ཀྱི་སྒྲུབ་སྐོར་ཆོས་སྐོར་འདྲ་བོ་རེད་ཤག་རྣམ་སྲས་རིགས་འདྲ་མི་འདྲ། ད་ལྟ་གི་རྣམ་སྲས་འདི་གཅིག་པོ་མ་ཡིན་པར་རྣམ་སྲས་མདུང་དམར་ཅན་ལ་སོགས་པ་རྣམ་སྲས་རིགས་མང་པོ་ཅིག་གི་སྒྲུབ་ཐབས་ཀྱི་ཆོས་སྐོར་མང་པོ་ཅིག་གཏེར་ནས་བཏོན་ཤག་ཡིག་ཆ་དེ་ཚོའི་ནང་ལ་ད་ཡིག་ཆ་དེ་གི་མིང་དེ་ག་རེ་ལབ་ཤོག་ན། ཤོག་ལྔ། ཤོག་ལྡེབ་འདྲ་བྱས་པ་ཡིན་ན་ལྔ་དྲུག་ཅིག་མེད་འགྲོ། དེ་འདྲའི་གི་ཡིག་ཆ་ཅིག་འདུག་དེ་ཡིག་ཆ་དེ་ད་ལྟ་རྣམ་སྲས་འཇམ་དབྱངས་མ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་བོ་དེ་རེད་ཤག་ཡིག་ཆ་དེ་གི་མིང་དམིགས་བསལ་འདྲ་བོ་གང་མཐོང་མ་སོང་སྟེ། ཡིག་ཆ་དེ་གི་མཇུག་ལ་ག་རེ་ལབ་ཡོད་རེད་ཟེར་ན། ཆོས་སྐྱོང་བའི་རྒྱལ་པོ་རྣམ་ཐོས་སྲས་སྤྲིན་གསེབ་མའི་གཞུང་ལུགས་དང་། སོ་ཁ་ཐམས་ཅད་མུ་སྟེགས་བཙན་པོས་བཏུལ་བའི་ལོ་རྒྱུས་འདན་མ་བཙན་མང་གིས་བཏབ་པ་རྫོགས་སོ་ཟེར། དེ་རེད། འདན་མ་བཙན་མང་གིས་ཡི་གེ་བྲིས་པ་ཡིན་ཟེར་ཅིག་ད་དེ་གི་ནང་ལོགས་ལ་ཨ་ནི་རྣམ་སྲས་འཇམ་དབྱངས་མ་དེ་ག་འདྲས་སེ་བྱུང་ཡོད་མེད་ཀྱི་སྐོར་དེ་ཡོང་གི་འདུག་བ། མགོ་ནས་བལྟས་ཡ་ཡིན་ན་སློབ་དཔོན་པདྨ་འབྱུང་གནས་ལ་ཕྱག་འཚལ་ལོ། འཕགས་པ་འཇམ་དཔལ་གྱི་སྤྲུལ་པ་ཁྲི་སྲོང་ལྡེ་བཙན་གྱི་སྲས། མུ་སྟེགས་བཙན་པོ་དགུང་ལོ་25ལོན་པའི་དུས་སུ་བྱང་ཕྱོགས་སུ་དམག་དཔོན་ལ་བསྐོས་ནས་བཏང་བའི་ཚེ། ཨོ་རྒྱན་པདྨ་འབྱུང་གནས་དང་བོ་དྷི་ས་ཏྭ་དང་བི་མ་ལ་མི་ཏྲ་དང་ཀ་མ་ལ་ཤཱི་ལ་དང་གུ་རུ་ཐུགས་ཀྱི་སྲས་བརྒྱད། བླ་མཆོད་150རྣམས་བསམ་ཡས་དབུ་རྩེ་ཆེན་པོའི་བར་ཁང་དུ་གདན་དྲངས། ད་དེ་ནས་བྱས་ནས་ ངས་གོང་ལ་ཏོག་ཙམ་ཞུས་ཡིན་བསམ་སོང་། འོ་དེ་ནས་རྣམ་སྲས་དྲིན་གསལ་མ་ཟེར་ཁྱོད་རྣམ་སྲས་འཇམ་དབྱངས་མ་ཐང་ག་འདི་གི་བྱུང་རབས་ནས་བྱས་ནས་མུ་སྟེགས་བཙན་པོའི་དམག་བརྒྱབ་ནས་མཁས་པའི་མཁས་རབས་འདུག་སེ་བྱས་ནས་ཡོང་གི་འདུག་ད་དེ་གི་ནང་ལོགས་ལ་དམག་གང་དུ་བརྒྱབ་པའི་ས་ཆ་དེ་ཚོ་དང་དེ་འདྲ་བཤད་ཡོང་དུས། ལོ་རྒྱུས་ཀྱི་ནང་ལོགས་ལ་ཕར་ཕྱིན་ནས་བལྟས་ཡ་ཡིན་ན་མང་པོ་ཞེ་དྲག་འདུག་ཨ་ནི་གཙོ་བོ་བྷ་ཏ་ཧོར་གྱི་སྒོམ་གྲྭ་བཅོམ་ནས། ཨ་ནི་གནས་ཆུང་དཔལ་ཧོར་བོད་ལ་གདན་འདྲེན་ཞུ་བའི་སྐོར་དེ་ད་དེ་གི་ནང་ལོགས་ལ་མར་གསལ་པོ་བྱས་ནས་ཡོང་གི་འདུག་བ། འོ་དེ་རེད་ཤག་དེ་ནས་ཡང་རྣམ་སྲས་འཇམ་དབྱངས་མ་དང་འཇམ་སྒྲ་མ་ཟེར་ཅིག་གི་ཐང་ག་གཉིས་ཀྱི་བཤད་ཡོང་གི་འདུག་དེ་གཉིས་ཀྱི་ཁྱད་པར་དེ། རྒྱལ་རྔ་བ་དང་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གཉིས་ཀྱི་གསུང་སྟངས་དེ་གཅིག་པ་རེད་ཤག་ངས་བལྟས་ཡ་ཡིན་ན་ད་དངོས་སུ་གཟིགས་མྱོང་མཁན་གྱི་ཁྱད་པར་དེ་ཏག་ཏག་རེད་བསམ་གྱི་འདུག་ཁོང་རྣམ་གཉིས་ཀྱིས་ག་རེ་གསུང་དགོས་ཟེར་ན། རྣམ་སྲས་འཇམ་དབྱངས་མ་ཟེར་དེ། རྣམ་སྲས་ཁོ་རང་གཙོ་བོ་ཅན་ཁོ་རྟ་བདག་བརྒྱད་ཁ་ཚང་ཡོད་བསྡད་མཁན་ནམ་མཁའི་སྤྲིན་གསེབ་ལ་ཡོད་བསྡད་པ་དེ་འཇམ་དབྱངས་མ་བྱས། ཨ་ནི་གཙོ་བོ་རྣམ་སྲས་ཡིན་པ་གང་ཞིག་ལ་འཁོར་དུ་ཨ་ནི་ད་མགོ་བརྙན་སྣ་ཚོགས་ཡོད་བསྡད་པའི་གི་ལྷ་སྲིན་སྡེ་བརྒྱད་འདྲ་བོ་མང་པོ་ཡོད་བསྡད་མཁན་གྱི་ཐང་ག་ཅིག་ཡོད་པ་དེ་འཇམ་སྒྲ་མ་འདུག་སེ་བཤད་ཀྱི་འདུག་ཡང་ལོ་རྒྱུས་ཁ་ཤས་ནང་ལོགས་ལ་འཇམ་དབྱངས་མ་ཟེར་དེ་ལ་ཡང་ནི་མགོ་བརྙན་སྣ་ཚོགས་ཀྱི་ཅིག་ལྷ་སྲིན་སྡེ་བརྒྱད་མང་པོ་བྲིས་ཡོད་རེད་ཟེར་བ་དེ་འདྲ་འདུག་སྟེ། དེ་ཕལ་ཆེར་རྒྱལ་རྔ་བ་དང་ཁོང་རྣམ་པ་གིས་དངོས་སུ་གཟིགས་མྱོང་མཁན་གྱིས་གསུང་བ་དེ་དག་པ་ཡིན་རྒྱུ་རེད་བསམ་གྱི་འདུག་རྒྱལ་རྔ་བས་གསུངས་ན་རྣམ་སྲས་འཇམ་སྒྲ་མ་ཟེར་དེ་རྣམ་སྲས་འཇམ་དབྱངས་མ་བྲིས་ཚར་བའི་རྗེས་སུ། མུ་སྟེགས་བཙན་པོ་དམག་ཁེལ་ནས་ཡར་ལོག་པའི་གནས་སྐབས་ཀྱི་ཡང་མཐོང་སྣང་ཅིག་བྲིས་བཞག་པའི་བཟོ་འདྲ་བྱས། རྒྱལ་རྔ་བ་ཡིན་ན་འདུག་སེ་བྱས་གསུང་གི་འདུག་བྱས་ཙང་ཐང་ག་གཉིས་དེ་ག་དུས་ཡིན་ན་ཕྱག་ལ་ཡོད་བསྡད་པ་བྱས། འོ་འདུག་སེ་ག་དུས་ཡིན་ན་ཕྱག་ལ་ཡོད་ཟེར་ཏེ། ད་དང་པོ་བྲིས་པའི་སྐབས་སུ་ཁོ་མངོན་གྱི་ཡོད་རེད་བ། ཡིན་ན་ཡང་གཞུག་ལ་བལྟས་ནས་ཡར་བཏོན་ནས་བཟུང་སྟེ་ནི་ག་དུས་ཡིན་ན་ཕྱག་ལ་ཡོད་བསྡད་པའི་བཟོ་འདྲ་བྱས། འོ་འདུག་སེ་གི་འགྲེལ་བཤད་ཅིག་གནང་བསྡད་ཀྱི་འདུག་ད་ད་ལྟ་དུས་ཚོད་ནང་ལོགས་ནས་སྤྱིར་བཏང་ལོ་རྒྱུས་ཀྱི་ཐོག་ནས་བཤད་དགོས་ཡ་མང་པོ་འདུག་སྐབས་དེ་དུས་བོད་ཀྱི་དམག་བྱང་གི་སོ་ཁ་སྲུང་བར་འགྲོ་གི་ཡིན་ཟེར་གི་བྱང་དང་ནི་ད་དུང་དེ་འདུག་ཁྲི་སྟེང་གི་དམག་ཁ་གཏད་བཅག་ཡག་གི་ཆེད་དུ་ནི་ལྷ་བཟང་ཀླུ་པ་ལ་སོགས་པ་དེ་ཚོ་བཏང་བ་ཡིན་ཟེར་དེ་འདྲ། ཨ་ནི་ཁྲི་སྟེང་ཟེར་དེ་རྦད་དེ་རྒྱ་ནག་གི་པེ་ཅིང་གི་ཡར་བྱང་ངོས་ཀྱི་དུ་བ་ལ་འདུག་བ། ཐག་རིང་པོ་ཞེ་དྲག་རེད་ཤག་ཨ་དུ་བ་ལ་དེ་བྱེད་ཡ་ལ་ལྷ་བཟང་ཀླུ་པར་བཏང་ཡོད་པ་དང་། ལྷ་བཟང་ཀླུ་པར་ཟེར་དེ་གི་ལོ་རྒྱུས་ཡང་བཀའ་ཐང་ནང་དེ་ཚོ་མང་པོ་ཡོང་འདུག་བ། རྒྱ་ཡུལ་ལ་ཞེ་པོ་གི་ནག་པོ་བྱེད་ས་གི་ལོ་རྒྱུས་དེ་ཚོ་དང་སྦྱར་ནས་ང་ཚོ་ཞིབ་འཇུག་བྱེད་ཡ་དང་མང་པོ་ཡོད་ས་རེད་བསམ་བསམ་འདུག་ཡིན་ན་ཡང་ད་ད་ལྟ་སྐབས་སུ་བབ་པ་རྣམ་སྲས་འཇམ་དབྱངས་མ་དང་འབྲེལ་ཆེ་ཤོས་ཅིག་ཡང་ཁོ་རྣམ་སྲས་ཟེར་དེ། ང་ཚོ་བོད་དང་འབྲེལ་བ་དེ་ཚེ་ཆགས་ཀྱི་མེད་འགྲོ་བསམ་བསམ་ཅིག་རེད་ཤག་ཡ། ད་གོང་གི་འཕྲོས་ང་ཚོ་བོད་དང་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་གཉིས་ཀྱི་བར་གྱི་འབྲེལ་བ་དེ་ཏོག་ཙམ་ཅིག་ཞུ་བ་ཡིན་ན། སྤྱིར་བཏང་གི་བཤད་པ་ཡིན་ན་ད་ལོ་རྒྱུས་དང་དེ་འདྲའི་གི་ཐོག་ནས་དང་ཡང་དངོས་པོ་གཞན་དག་གི་དཔང་རྟགས་ཡོད་པའི་ཐོག་ནས་བཤད་ཡོང་ཡ་ད་གལ་མི་འདུག་སྟེ། ད་རྣམ་སྲས་ཀྱི་ཆོས་སྐོར་དང་ཁོ་རང་གི་འགྲོ་སྟངས་དེ་དང་བོད་ཀྱི་རྒྱལ་རབས་ལོ་རྒྱུས་ནས་བཤད་སྟངས་དེ་ཚོ་ཚུར་གོང་འདྲ་ཅིག་བསྒྲིགས་ནས་འབྲེལ་བ་འདྲ་བ་ཅིག་མཐུད་ནས་ཅིག་བཤད་པ་ཡིན་ན་ཡང་ཕལ་ཆེར་དེ་འདྲ་འདྲ་ཡིན་སྲིད་ས་རེད་བསམ་པའི་སྲིད་པའི་ཆ་ཁ་ཤས་ཅིག་རྙེད་ཀྱི་ཡོད་ན་ཆེ་ཤོས་བསམ་ནས། ཨ་ནི་ངས་འདྲ་འདྲ་འགྲིག་འགྲིག་འདྲ་བ་ཅིག་ཐོག་ནས་མར་ཕྲན་བུ་ཅིག་ཞུས་ན་བསམ་སོང་། དང་པོ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཟེར་ཡ་དེ་རྒྱལ་བའི་བཀའ་བསྟན་ཚང་མ་གི་ནང་ལོགས་ལ་ཡོང་བསྡད་པ་ཅིག་དང་། ལྷག་པར་དུ་གསང་སྔགས་ཀྱི་ནང་ལོགས་ལ་མང་དུ་ཐོན་བསྡད་པ་ཅིག་འདི་ མར་གྱི་མདོ་བ་གི་ནང་ལོགས་ལ་ཡང་ཡོང་བསྡད་པ་གཅིག་གང་ལྟར་ཐེག་པ་གསུམ་རྒྱུད་སྡེ་བཞི་ཚང་མ་གི་ནང་ལོགས་ལ་ཡོད་བསྡད་མཁན་གཅིག་རེད་ཤག་དེ་ནས་དེ་ཡང་ཁོ་རང་གནོད་སྦྱིན་གྱི་སྡེ་དཔོན་ཅིག་རེད་ཟེར། སྤྱིར་བཏང་བཀའ་འགྱུར་དེ་ཚོའི་ནང་ལོགས་ལ་གནོད་སྦྱིན་གྱི་སྡེ་དཔོན་མང་པོ་ཞེ་པོ་ཅིག་གྲངས་ཀ་བརྒྱབ་ཡོང་གི་འདུག་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་སུ་ཆོས་ཉན་མཁན་དང་སྦྱིན་བདག་གཙོ་བོའི་གྲས་སུ། གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་མང་འདུས་30་ཡོད་ཙང་གྲངས་ཀ་རྒྱག་གི་ཡོད་རེད། ད་དེ་ཚོ་ཚང་མ་གི་གཙོ་བོ་དང་དེ་ཚོ་ཡོངས་ཀྱི་རྒྱལ་པོ་འདྲ་བོ་དེ་ལ་ནི་རྣམ་ཐོས་སྲས་ཟེར། རྣམ་ཐོས་སྲས་དེ་ག་པར་ཡོད་རེད་ཟེར་ཡོང་དུས། རྒྱ་གར་གྱི་བྱང་ཕྱོགས་ལ་ཡོད་རེད་ཟེར། ཁོ་རང་བཞུགས་ས་གི་གནས་དེ་ལ་ལྕང་ལོ་ཅན་ཟེར་གི་རེད་ཟེར། དེ་ལབ་ཡོང་དུས། ཨ་ནི་རྒྱ་གར་གྱི་བྱང་ཕྱོགས་ཟེར་ཡོང་དུས་ཡང་ང་ཚོ་བོད་དང་འབྲེལ་བ་གཅིག་ཆགས་ཡོང་གི་འདུག་དེ་ནས་ལྷག་པར་དུ་གནོད་སྦྱིན་གྱི་ད་རྒྱལ་པོ་རེད་ཟེར་ཡོང་དུས་གནོད་སྦྱིན་དང་བོད་ཀྱི་བར་ལ་ཡང་ཁོ་འབྲེལ་བ་ངེས་ཅན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་བོད་ཀྱི་དབང་མཛད་10་བཤད་པའི་སྐབས་སུ་ཡང་དང་པོ་གནོད་སྦྱིན་ནག་པོའི་དབང་བྱས་ཏེ་ཡུལ་གྱི་མིང་ནི་བསམ་ཡས་རྗེས་མེད་བཏགས། ལག་ཆ་མདའ་གཞུ་དང་དེ་ནས་རྟ་ཞོན་ཡག་ལ་སོགས་པ་དེ་ནས་ཁྱད་ཆོས་མང་པོ་བཤད་ཡོད་རེད་བ། དེ་གཅིག་རེད། དེ་ཡང་བྱང་ཕྱོགས་གནོད་སྦྱིན་རྟ་ལ་ཆིབས་སུ་རྒྱ་གར་གྱི་བྱང་ཕྱོགས་ལ་གནོད་སྦྱིན་ཡོད་པ་བཤད་པ་དང་། གནོད་སྦྱིན་གྱི་མིང་ལ་ཡག་ཁྱ་ཟེར་ཡ་དེ་ཡང་ཁ་ཤས་ཀྱིས་ཟེར་ན། ད་ཡག་ཁྱ་དེ་ནོར་རྫི་འདྲ་བོ་ཅིག་རྫི་བོ་འདྲ་བོ་གི་དོན་དག་ལ་བརྗོད་ཀྱི་འདུག་ཁ་ཤས་ཀྱིས་ཡག་ཁྱ་ཟེར་ཡོང་དུས་རྫི་བོ་དེ་ཡང་གཡག་གི་རྫི་བོ། གཡག་ཟེར་བ་དེ་ཕལ་ཆེར་གཡག་ལ་གོ་དགོས་རེད། གོ་གི་མེད་འགྲོ་ཟེར་མཁན་དེ་འདྲས་ཡོང་གི་འདུག་བ། གང་ལྟར་དེ་འདྲའི་གི་འབྲེལ་བ་ཅིག་ཡོད་བསྡད་པ་རེད་ཤག་དེ་ནས་རྣམ་སྲས་ཀྱི་འཁོར་གནོད་སྦྱིན་རྟ་བདག་བརྒྱད་པོ་དེ་ཚོ་ནང་ལོགས་ནས་ཀྱང་མང་པོ་ཞིག་དེང་སང་ང་ཚོ་བོད་ཀྱི་ཡུལ་དུ་ཡུལ་ལྷ་གཞི་བདག་གི་ཚུལ་དུ་ངོས་འཛིན་བྱས་བསྡད་ཡ་དེ་འདྲའི་མང་པོ་མཐོང་ཡ་འདུག་དེ་ནས་རྒྱ་གར་གྱི་གནམ་གྱི་དགུ་ཚིགས་ལ་གནོད་སྦྱིན་གྱི་ཁ་རླངས་ཟེར་ནས་མིང་བཏགས་ཀྱི་རེད་ཟེར་མངོན་བརྗོད་ནང་འདུག་བ། དེ་ལྟར་དེ་དང་ཡང་འབྲེལ་བ་མཐུད་པ་ཡིན་ན། ཁོ་ཁ་རླངས་ཟེར་ཡ་དེ་གནམ་གཤིས་གྲང་བའི་སྐབས་སུ་ཁ་རླངས་དེ་ཡོང་གི་རེད་བ། ཚ་བོ་ལ་ཁ་རླངས་ཟེར་ཡོང་གི་མ་རེད་བ། དེ་ལྟར་བོད་ས་མཐོ་གྲང་ངར་གྱི་ནང་ལོགས་ནས་གནོད་སྦྱིན་མང་པོ་གིས་ཁ་རླངས་བཏང་ཡོང་དུས་ནི་གནམ་ནང་ལ་དགུ་ཚིགས་སྐྱ་ཤ་རེ་བ་དེ་ཡོང་གི་རེད་བསམ། རྒྱ་གར་གྱི་གནའ་སྔ་མ་མི་ཚོས་དེ་འདྲའི་ལབ་རེད་ཟེར་ཡོང་དུས་ནི་གནོད་སྦྱིན་དེ་རྒྱ་གར་དང་ཐག་ཉེ་ས་གི་ཡང་མཐོ་སྒང་ང་ཚོ་བོད་ཀྱི་ས་ཆ་འདྲ་བོ་ཅིག་ལ་རྒྱ་གར་གྱི་ངོས་འཛིན་བྱེད་ཀྱི་ཡོད་ས་མེད་སྲིད་ལས་བསམ་བསམ་འདྲ་བོ། འདུག་སེ་ཅིག་རེད། དེ་ནས་གནོད་སྦྱིན་ཁོ་རང་གི་ཁྱད་ཆོས་འདྲ་བོ་དེ་བཤད་ནས་ཡོང་དུས་ཡང་བྱང་ཕྱོགས་གནོད་སྦྱིན་རྟ་ལ་ཆིབས་ཟེར། ད་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཁོ་རང་དམིགས་བསལ་གྱི་སེང་གེ་ཆེ་བ་རེད་མ་གཏོགས་འཁོར་གནོད་སྦྱིན་ཚང་མ་རྟ་ལ་ཆིབས་བསྡད་པ་རྐྱང་རྐྱང་རེད་བ། དེ་དང་ཨ་ནི་བོད་ཀྱི་ཁྱད་ཆོས་བཤད་ཡོང་དུས། རྐང་འགྲོས་འགུལ་སྐྱོད་ཐོག་མ་རྟ་ལ་ཆིབས་ཟེར་ནས་བོད་པ་ཟེར་ཡ་དེ། རྐང་པ་འགུལ་ཙམ་བྱས་པ་དང་མཉམ་དུ་རྟ་ཞོན་ནས་འགྲོ་དགོས་རེད་ཟེར་ནས་རྒྱ་གར་དང་བལ་ཡུལ་དེ་ཚོ་གི་སྔོན་མ་བཤད་བསྡད་ཀྱི་རེད་ཟེར་ནས། ད་བ་ཟན་ཁྲི་བཙུན་མནའ་མ་ལེན་པའི་སྐབས་ཀྱི་ལོ་རྒྱུས་དེ་ཚོ་ནང་ཡོང་གི་འདུག་བ། དེ་ཚོ་དང་ཡང་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག་ད་གང་ལྟར་གང་མ་ལྟར་སངས་རྒྱས་ཞལ་བཞུགས་ཀྱི་དུས་ལ་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་མང་པོ་ཅིག་ཡོང་ནས་སངས་རྒྱས་ལ་བསྟན་པའི་སྦྱིན་བདག་བྱས། བདུད་ལྷས་བྱིན་ལ་སོགས་པའི་མེ་སྒྱོགས་བརྒྱབ་ཡོང་དུས་ཡང་སངས་རྒྱས་ཀྱི་མདུན་ནས་དྲངས་ཟེར་ནས་འདི་བ་བཀག་བསྡད་མཁན་གྱི་ད་གནོད་སྦྱིན་ཟེར་ཡ་ཅིག་འཛམ་བུ་གླིང་འདི་ལ་ཡོད་དབང་བཏང་ཡིན་ན། ད་ཕལ་ཆེར་ང་ཚོ་བོད་ལ་གཞན་བཞག་ཡོད་ན་མེད་ན་བསམ་ཡ། འོ་དེ་འདྲའི་གི་བསམ་བློ་འཁོར་ཡོང་བ་ཅིག་ཡང་རེད་ཤག་ད་དེ་ནས་འབྲེལ་བ་གཉིས་པ་དེ། ང་ཚོ་བོད་ཀྱི་རྒྱལ་དར་གྱི་ངོས་ཀྱི་གངས་སེང་དེ་དང་ཨ་ནི་རྣམ་སྲས་ཀྱི་སེང་གེ་གཉིས་དེ་ད་འདྲ་པོ་ཡོད་བསྡད་པ། ཉེ་ཆར་གྲོས་ཚོགས་ནང་གསུང་སྟངས་བལྟས་ཡ་ཡིན་ན། ང་ཚོའི་རྒྱལ་དར་ངོས་ཀྱི་གངས་སེང་དེ་རྣམ་སྲས་ཀྱི་སེང་གེ་དེ་ཡིན་པའམ་དེ་ལས་བྱུང་བ་ དེ་ལ་མཆེད་པ་ཟེར་གི་མ་རེད། ཕུང་འདྲ་དེ་སོང་ཡིན་ན་དེ་ལ་ཐུག་ཡོད་པའི་སྐོར་དེ་གསུང་གི་འདུག་བ། དེ་ཡིན་ན་དེ་གི་ཆ་ནས་ཀྱང་འབྲེལ་བ་འདྲ་བོ་གཅིག་ཆགས་ཀྱི་འདུག་སྤྱིར་བཏང་ང་ཚོ་གནའ་བོའི་ད་བོད་ལ་སེང་གེ་འདྲ་མི་འདྲ་ཁ་ཤས་བྱུང་མེད་འགྲོ་བསམ་བསམ་རེད་ཤག་འུ་ཤང་རྡོ་ཡིན་བསམ་སོང་། ད་ལྟ་བོད་ཀྱི་གནའ་བོའི་ཕོ་བྲང་དང་ལྷ་ཁང་རྙིང་པ་ཁ་ཤས་ཀྱི་ཞིག་རོ་ཆག་རོ་དེ་ཡང་རྡོ་ཡི་སེང་གེ་ཆ་དྲུག་ཕྱིན་པ་དེ་ཚོ་ཡར་བཏོན་ནས་དེང་སང་པར་བརྒྱབ་ནས་བཏང་ཡོང་གི་འདུག་བ། དེ་ཚོ་བལྟས་ཡ་ཡིན་ན་སྐབས་དེ་དུས་རྡོ་ཡི་སེང་གེ་དེ་ཚོ་དེ་དེང་སང་རྒྱ་གར་དང་བལ་ཡུལ་ལ་གནའ་སྔ་མོའི་ལྷ་ཁང་དེ་ཚོ་གི་མདུན་དུ་རྡོ་གི་སེང་གེ་ཡོད་བསྡད་པ་དེ་ཚོ་དང་ཕལ་ཆེར་འདྲ་བོ་འདྲ་བོ་རེད་ཤག་ཡིན་ན་ཡང་ད་རྣམ་སེང་གི་སེང་གེ་དང་བོད་ཀྱི་རྒྱལ་དར་གྱི་ངོས་ཀྱི་སེང་གེ་དེ་དེ་ཚོ་དང་རྦད་དེ་མ་འདྲ་བ་རེད་བ། རྣམ་སེང་གི་སེང་གེ་དང་རྒྱལ་དར་ངོས་ཀྱི་སེང་གེ་དེ་སེང་གེ་རིགས་གཅིག་པ་འདྲ་བ་ཅིག་ཆགས་བསྡད་འདུག་ད་ཞེ་དྲག་མ་འདྲ་བ་དེ་ཁོ་རྒྱལ་དར་ངོས་ཀྱི་སེང་གེ་ཁ་སྤྲོད་དང་གནམ་དུ་ཡར་མཆོང་བའི་ཚུལ་ཟེར་དགོས་ར་ག་རེ་ཟེར་དགོས་འདུག་ཟེར་རེད། ད་རྣམ་སེང་གི་སེང་གེ་དེ་སེང་གེ་ཉལ་བའི་སྟབས་ཡིན་ཟེར། དེ་ཙམ་གྱིས་རེད་མ་གཏོགས་རྩ་བའི་ཁོ་རང་བཟོ་ལྟ་དེ་ཚོ་ང་ཚོ་གཅིག་པ་འདྲ་བ་ཅིག་བྲིས་གི་འདུག་བ། དེ་འདྲའི་གི་ཆ་ནས་ཀྱང་ཕལ་ཆེར་ཡང་འབྲེལ་བ་འདྲ་བ་ཅིག་ཆགས་ཡོད་ས་རེད་བསམ་སོང་། རེད་བསམ་སོང་། དེ་ནས་ད་དེ་ཚོ་དང་འབྲེལ་བ་ཏོག་ཙམ་ཡོད་བསྡད་པ་འདྲ་བོ་གཅིག་ག་རེ་ཤག་ཟེར་ན། གོང་དུ་ཞུས་པ་ནང་བཞིན་བོད་བཙན་པོའི་ལྷ་སྲས་གཅིག་གིས་དཔུང་ཆེན་ཁྲིད་ནས་མཐའ་བཞིའི་དགྲ་བོ་འདུལ་བར་ཕེབས་པའི་སྐབས་སུ། ད་ལྷ་ཆོས་སྐྱོང་སྲུང་མ་ལ་འཕྲིན་ལས་བཅོལ་བ། དེ་ནས་བླ་མ་སྤྲུལ་པའི་སྐུ་དེ་ཚོ་ཡིན་ན་ཡང་ལྷ་ཆོས་སྐྱོང་སྲུང་མ་ལ་བཀའ་བསྒོ་བ་གཉེར་དུ་གཏད་པ་འཕྲིན་ལས་བཅོལ་བ་དེ་ཚོ་དེ་ད་ཁོ་འགྲོ་སྟངས་ཅིག་རེད། ཡིན་ན་ཡང་བོད་གངས་ཅན་ལ་ལྷ་དང་སྲུང་མ་སྟོབས་ན་དེ་འདྲ་ཅིག་ཡོད་པའི་ནང་ལོགས་ནས་ཨ་ནི་རྒྱལ་པོ་ཆེན་པོ་རྣམ་ཐོས་སྲས། ཁོ་གནོད་སྦྱིན་རྟ་བདག་བརྒྱད་གཙོ་བོ་བྱས་པ་དེ་ཚོ་ལ་གཉེར་དུ་གཏད་པ་དང་འཕྲིན་ལས་བཅོལ་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར། ཇོ་བོ་རྗེ་གིས་བོད་ལྷ་མང་མིས་ཕོངས་ཤག་ཟེར་ནང་བཞིན་བོད་ལ་ལྷ་མང་པོ་ཞེ་པོ་ཅིག་ཡོད་རེད་བ། གུ་རུ་རིན་པོ་ཆེ་རང་གིས་བཀའ་བསྒོས་དམ་ལ་བཏགས་བཞག་པའི་བོད་ཀྱི་སྲིད་པའི་ལྷ་ཆེན་ང་ཆེ་ཁོ་ཆེ་ང་བཙན་ཁོ་བཙན་སྟོབས་ན་དེ་ཡོད་པའི་ནང་ལོགས་ནས་ད་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་དེ་དམིགས་བསལ་གྱི་འདུག་སེ་གནང་དགོས་ཡག་རྒྱུ་མཚན་ག་རེ་ཟེར་ནས། ད་དེ་དྲི་བ་ཅིག་དྲིས་ན་མ་འགྲིག་པ་གང་ཡང་ཡོད་ས་མ་རེད་བསམ་གྱི་འདུག་ད་དེ་གི་ལན་དུ་གོང་དུ་ཞུས་བསྡད་པའི་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཁོ་གནོད་སྦྱིན་དེ་ཚོ་དང་བོད་བར་གྱི་འབྲེལ་བ་དེ་བསམ་དགོས་ཡ་འདྲ་བོ་གཅིག་དང་། ད་དེ་ལས་གཙོ་བོ་དེ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་དེ་དགྲ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་དགྲ་ལྷ་ཟེར་རྒྱུ་བ། དེ་གི་བཟོ་འདྲ་བོ་ཅིག་ཡིན་པའི་གི་རྣམ་པ་དེ་མངོན་ཡོང་གི་འདུག་བ། མངོན། ང་ཚོས་ནམ་རྒྱུན་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཟེར་ཡ་དེ་ནོར་ལྷ་འདྲ་བོ་ཅིག་ལྷ་ཞི་དྲག་གཉིས་ཀྱི་ནང་ལོགས་ནས་ཅིག་ཞི་བ་འདྲ་བོ་ཅིག་ག་དུས་ཡིན་ན་འཛུམ་དམུལ་དམུལ་ཅིག་དགུན་དུས་ལོངས་སྤྱོད་ཆར་དང་འབབ་བསྡད་མཁན་ཅིག་ད་ལྟ་རྒྱ་ནག་གི་ལི་ཝེན་བི་ཏ་རེད་ག་རེ་རྒྱག་པ་ཅིག་ལྟ་བ་རེ་ཞིག་གད་མོ་བཞད་བསྡད་མཁན་ཅིག་ཡོད། དེ་གི་བཟོ་ནས་ཅིག་ངོས་འཛིན་བྱེད་ཡ་དང་མཐོང་བསྡད་དེ་འདྲ་ཅིག་ད་རིགས་གཅིག་ལ་ཡོང་གི་འདུག་བ། ད་ཁོ་རང་གི་ལོ་རྒྱུས་དངོས་གནས་དེ་མར་བཤད་ཡོང་དུས་དངོས་གནས་ཟེར་ན་མི་འདུག་ད་མདོ་རྒྱུད་ནས་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ད་སྲིད་པ་གསུམ་ན་ཟེར་ན་འགྲིག་གི་ཡོད་ན་མེད་ན། གང་ལྟར་ལྷ་ཡི་ཡུལ་མན་ཆད་ལ་ད་ཁོ་རང་ལས་དཔའ་རྩལ་དང་དགྲ་ཤུགས་ཆེ་ཙམ་མེད་པའི་སྐོར་དེ་ཡོང་གི་འདུག་བ། དེ་འདྲ་ལ་བརྟེན་ནས་ཀྱང་ང་ཚོ་དཔུང་ཆེན་ཁྲིད་པའི་སྐབས་སུ་ ཨ་ནི་ཁོ་རང་ལ་གཉེར་དུ་སྟེར་བ་དང་འཕྲིན་ལན་བཅོལ་བ་དེ་འདྲ་ཡིན་སྲིད་ཀྱི་རེད་བསམ་གྱི་འདུག་རྒྱལ་པོ་ཆེན་མོ་རྣམ་ཐོས་སྲས་དེ་དཔའ་རྩལ་དགྲ་འཐེབ་ལ་མཁས་པའི་སྐོར་དེ་ད་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་མར་ཡོང་གི་འདུག་བ། དེ་ཡང་རྒྱལ་བའི་བཀའ་འགྱུར་རང་གི་ནང་ལོགས་ལ་གསལ་གྱི་འདུག་ད་ལྟའི་ཆོས་ཚན་དེ་ངའི་མིང་དེ་ད་ལྟ་དྲན་གྱི་མི་འདུག་དེ་ཡང་ཁོ་རང་གི་མིང་མང་པོ་ཅིག་ཡོད་རེད། དེ་གི་འགྲེལ་བཤད་ཀྱི་ནང་ལོགས་ལ་མར་སླེབས་ཡོང་གི་འདུག་མིང་དང་པོ་དང་ཡོངས་གྲགས་རྒྱུགས་ཆེ་དེ་རྣམ་ཐོས་སྲས་ཟེར་དེ་རེད་དེ། དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་འདྲའི་ཟེར་ན་མི་འདུག་རྣམ་ཐོས་སྲས་དེ་ཁོ་རང་གི་ཕ་གི་མིང་རེད་འདུག་བ། ད་དེ་གི་སྲས་ཡིན་ཙང་ཁོ་རང་ལ་རྣམ་ཐོས་སྲས་ཟེར་ད་ཡོངས་གྲགས་དེ་ལབ་གི་འདུག་བ། དེ་ནས་མིང་གཞན་པ་ཅིག་ལ་ངར་གསོས་པོ་ཟེར་གི་ཡོད་རེད་བ། ངར་གསོས་དགེ་བ་སྟོབས་པོ་ཆེ། ས་བཅུའི་དབང་ཕྱུག་ཁྱོད་ལ་འདུད་ཟེར། ད་དེ་གི་འགྲེལ་བཤད་དེ་བརྒྱབ་ཡོང་དུས། དེ་ནས་རྣམ་སྲས་ཟེར་དེ་ག་འདྲ་ཡིན་པ་དེ་རོབ་ཙམ་ཧ་གོ་ཐུབ་ཀྱི་རེད་ཤག་སྤྱིར་བཏང་ལྷ་དང་ལྷ་མ་ཡིན་གཉིས་ད་ལྟ་བ་རེ་ཞིག་འཛིང་བསྡད་ཡོད་རེད་ཟེར་ནས་ཡོངས་གྲགས་བཤད་ཀྱི་འདུག་ལྷ་དེ་ཚོ་གིས་ལྷ་མ་ཡིན་གྱི་བུ་མོ་མཛེས་མ་དེ་ཚོ་འཕྲོག་ག་འགྲོ། དེ་ནས་ལྷ་མ་ཡིན་དེ་ཚོ་ལྷ་ཡི་ལོངས་སྤྱོད་ལ་ཆགས་ནས་འཕྲོག་ག་ཡོང་། ཨ་ནི་དེ་གི་དོན་དག་གི་ཐོག་ནས་ད་ཁོ་གཉིས་ལྟ་བ་རེ་ཞིག་འཛིང་བསྡད་ཡོད་རེད་ཟེར། ཐེངས་མ་གཅིག་ལ་ལྷ་མ་ཡིན་གྱི་དམག་དཔོན་གཙོ་བོ་དེ་སྒྲ་གཅན་འཛིན་བྱས་ནས་གཅིག་འཛིང་དུས། ནི་ལྷ་དེ་ཚོ་བརླག་མ་ཤེས་པ་བྱས་ནས་ལྷ་ཡི་ཡུལ་དང་གྲོང་ཁྱེར་འདྲ་ག་ཚོད་ཡོད་ཡིན་ན་ཕལ་ཆེར་ཕྱེད་ཀ་ཙམ་ཅིག་ཤོར་འདུག་བ། ད་དུང་ལྷ་བྲོས་འགྲོ་མཁན་དེ་ཚོ་དེད་ཡོང་དུས། ཡ་ཙི་ཏོ་ཅིག་སླེབས་དུས་ད་རི་རབ་ཀྱི་སྐེད་པ་འདྲ་བང་རིམ་འདྲ་ག་ཚོད་ཅིག་སླེབས་ཡོད་ཡིན་ན། ད་མི་གཅིག་ངལ་གསོས་ནས་བསྡད་བཞག་པ་རེད། མཐོང་བ་རེད། ད་སྒྲ་གཅན་འཛིན་གྱིས་ཡར་ལྟ་དུས། ཁོས་མིང་ཤེས་ཀྱི་ཡོད་མ་རེད། རྣམ་ཐོས་ཀྱི་སྲས་ཡིན་པ་ཧ་གོ་ཡོད་ས་མ་རེད་བ། གཅིག་ངལ་གསོ་བརྒྱབ་བསྡད་བཞག་པ་གཅིག་མཐོང་འདུག་བ། བཤད་སྟངས་བལྟས་ཡིན་ན་ཁོ་གཉིས་བལྟས་ཚེ་རྟོགས་མེད་འགྲོ་བསམ་བསམ་རེད། གང་ལྟར་སྒྲ་གཅན་འཛིན་གྱིས་བརླག་མ་ཤེས་པ་བྱས་ནས་ཁོ་ལ་བསྟོད་པ་ཕུལ། བཤགས་པ་ཕུལ། འོ་དེ་ནས་ཁོ་མར་ལོག་སོང་འདུག་བ། ད་ཁོས་སྐབས་དེ་དུས་ག་ལབ་ཤག་ཟེར་ན་ནི་ངལ་གསོས་དགེ་བ་སྟོབས་པོ་ཆེ་ཟེར་ཏེ། ངལ་གསོ་བསྡད་མཁན་གྱི་མི་སྟོབས་ཤུགས་ཆེན་པོ་དེ་ཟེར། འོ་དོ་ཁོས་བསྟོད་པ་བརྒྱབ་པ་ཡིན་ཙང་ནི་ངལ་གསོས་པོ་ཟེར་ཏེ་ཐོབ་པ་རེད་ཟེར་དེ་རེད། ད་དེ་བཤད་ཡོང་དུས་ནི་རྣམ་སྲས་ཀྱི་སྟོབས་ཤུགས་འདྲ་བོ་དྲག་ཤུགས་འདྲ་བོ་གཟི་བརྗིད་འདྲ་བོ་ག་ཚོད་ཡོད་མེད་དེ། དེ་ནས་ཅིག་ཧ་གོ་ཐུབ་འདུག་དེ་ནས་ཡང་གཞན་པ་གཅིག་ལ་གནས་སྲུང་པོ་ཟེར་མིང་བཏགས་ཡོད་རེད། གནས་སྲུང་པོ། དེ་ག་ཅིག་བཏགས་པ་རེད་ཟེར་ཡོང་དུས་ཡང་ལྷ་དང་ལྷ་མ་ཡིན་གཉིས་གཅིག་འཛིང་བའི་སྐབས་སུ། དེ་དུས་ཀྱི་ལྷ་མ་ཡིན་གྱི་དབང་པོའམ་ལྷ་མ་ཡིན་གྱི་ད་ཤེས་བྱ་དམག་སྤྱི་འདྲ་བོ་དེ་མགོ་ཕྲེང་ཟེར་ཅིག་འདུག་བ། ཁོ་དཔེ་དེ་ཐབས་ཇུས་དང་དགྲ་ཤུགས་ཆེན་པོ་འདྲ་མེད་འགྲོ། ཨ་ནི་ལྷ་ཡུལ་དེ་ད་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཕོ་བྲང་གི་གཡས་གཡོན་འདྲ་བོ་ཅིག་མ་གཏོགས་ཚང་མ་ཤོར་འདུག་བ། ད་ལྷ་ལ་དམག་དཔོན་ག་ཚད་ཡོད། ལྷ་ཡི་དབང་པོ་བརྒྱ་བྱིན་ཁོ་རང་གི་དེ་གི་ཉེ་དབང་30་ག་ཚད་ཡིན་ན་ཇི་བྱེད་ཟེར། ད་དམག་དཔོན་ཟེར་དུས་ང་ཡིན་ཁོ་ཡིན་ད་ལྷ་དམག་ཟེར་ཚར་དུས་པ་བྱེ་བ་འབུམ་ཐེ་སྐད་ཆ་རེད་བ། ཚང་མ་ཕམ་ནས། བརྒྱ་བྱིན་གྱི་ཕོ་བྲང་ལ་གཏོར་ཡོང་བའི་སྐབས་སུ་དེ་ནས་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་སེང་གེ་ལ་ཞོན་ནས་ཡོང་བ་རེད་ཟེར། ད་སེང་གེ་ལ་ཞོན་པ་འདི་སྐབས་དེ་དུས་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་ཁོས་གཅིག་འཛིང་དུས། ལྷ་མ་ཡིན་གྱི་དབང་པོ་མགོ་ཕྲེང་གི་དམག་དེ་ཚོ་ཕམ་རབ་ཏུ་ཕམ། ཤིན་ཏུ་རབ་ཏུ་ཕམ་ནས་ད་རྦད་དེ་མཐར་སྐྲོད་བཏང་འདུག་བ། བྱས་ཙང་ལྷ་མ་ཡིན་གྱི་དམག་རྦད་དེ་ལྷ་ཡུལ་ནས་མཐར་སྐྲོད་བཏང་ནས་ལྷ་ཡི་གནས་དེ་ཚོ་བསྐྱབས་པ་ཡིན་ཙང་སྲུང་བ་ཡིན་ཙང་ཨ་ནི་ཁོ་ལ་གནས་སྲུང་པོ་ཟེར་ནས་ལྷ་དེ་ཚོའི་མིང་བཏགས་པ་རེད་ཟེར། ད་དེ་ལབ་ཡོང་དུས་ཨ་ནི་རྣམ་སྲས་ཟེར་ཡ་དེ་ག་འདྲ་ཡིན་པ། དགྲ་ཤུགས་འདྲ་ག་ཚད་ཡོད་པ། དཔའ་རྩལ་སྒྲུང་འདྲ་ག་ཚད་ཡོད་པ་དེ་ང་ཚོ་ཧ་གོ་གི་འདུག་བ། དེ་ནས་ཁོ་གི་མིང་གཞན་པ་ཅིག་ལུས་ངན་པོ་ཟེར་ལབ་གི་འདུག་བ། ལུས་ངན་པོ་ཟེར་དེ་ འགྲེལ་བཤད་དེ་རྒྱག་ཡོང་དུས་ཁོ་ལུས་ཆུང་ཆུང་ཡིན་པ་དེ་སྐད་ཆ་རེད་ཤག་དེ་བྱེད་དུས་རྣམ་སྲས་དེ་མི་ཡིན་པ། ལྷ་དེ་ཚོ་གི་ལུས་ཀྱི་ཆེ་ཆུང་དེ་ལྷ་རེ་རེ་གི་ལུས་ལ་དཔག་ཚད་ག་ཚད་ནས་ཇེ་ཆེ་ཅིག་ཡོད་རེད་ཟེར། རྣམ་སྲས་དེ་ཁོ་མི་ཡིན་ཙང་ཆུང་ཆུང་ཅིག་མ་གཏོགས་མེད་ཡིན་ཟེར་བ། བྱས་ཙང་ཨ་ནི་ལྷ་དེ་ཚོས་ཁོ་ལ་ལུས་ངན་པོ་ཟེར་མིང་བཏགས་པ་རེད་ཟེར། དེ་ཡང་ད་ལྷ་ཡུལ་དེ་རྣམ་སྲས་ཀྱིས་སྲུང་སྐྱོབ་བྱས་ནས་ཁོ་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་ཙང་། ཨ་ནི་ཁོ་ཚོས་ཆེ་མཐོང་དང་གུས་ཞབས་ཞེ་པོ་བྱས་ནས་ཡར་གདན་འདྲེན་ཞུ་མར་གདན་འདྲེན་ཞུ་དེ་འདྲ་བྱེད་པའི་སྐབས་སུ། ད་མཐོང་མ་མྱོང་མཁན་དེ་ཚོ་ཡིན་ན་སྐད་གྲགས་དང་དེ་འདྲ་ཞེ་པོ་ཅིག་ཡོད་རེད་བསམ་ཡོང་དུས་དངོས་སུ་མཐོང་ཡོང་དུས་ཁོ་ཆུང་ཆུང་ཞེ་པོ་ཅིག་ཡོད་ཡིན་ཟེར་བ། ཨ་ནི་དེ་ལ་བརྟེན་ནས་ཁོ་ལ་ལྷ་གིས་ཁོ་ལ་ལུས་ངན་པོ་ཟེར་བཏགས་པ་རེད་ཟེར། དང་པོ་ང་སུ་ཟེར་དེ་ཡིན་ན་ལྷ་མ་ཡིན་གྱིས་བཏགས་བཞག་པ་ཅིག་རེད། གཞན་གཉིས་འདི་ད་ལྷ་གིས་མིང་བཏགས་བཞག་པ། ད་དེ་འདྲ་ལ་བརྟེན་ནས་གང་ལྟར་ལྷ་ཡི་དབང་པོ་བརྒྱ་བྱིན་གྱི་དམག་དཔོན་དང་ཉེ་དབང་དང་དེ་ནས་རྒྱལ་ཆེན་བཞི་ཡོད་རེད་བ། ད་རྣམ་སྲས་བརྩིས་པའི་རྒྱལ་ཆེན་བཞི་གཞན་པ་དེ་ཚོ་དཔེར་ན། འཕགས་སྐྱེས་པོ་དང་མིག་མི་བཟང་དང་ད་དེ་ཚོ་ཚང་མ་ལས་ཀྱང་རྣམ་ཐོས་སྲས་དེ་དམག་གི་ཐོག་ནས་དགྲ་ཤུགས་ཆེ་ཡ་ཡོད་པ། དཔའ་རྩལ་སྟོབས་ཆེ་ཡ་ཡོད་པ་ཅིག་བཤད་ཀྱི་འདུག་བ། ད་དེ་དང་ད་ལྟ་ང་ཚོ་བོད་བཙན་པོའི་སྐབས་ཀྱི་དམག་གི་རུ་སྣེ་ལ་དྲངས་ཡག་གི་ད་འཕྱར་དར་དེ་གི་ངོས་སུ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་བྲི་དགོས་ཡ་དང་དམག་ལ་འགྲོ་བའི་སྐབས་སུ་ཡང་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཁོ་གནོད་སྦྱིན་རྟ་བདག་བརྒྱད་དང་བཅས་པ་ལ་གཉེར་དུ་གཏད་ཡ་དང་འཕྲིན་ལན་སྐྱོར་དགོས་ཡ་གི་རྒྱུ་མཚན་རྡོ་སི་ཅེ་ཡ་མེད་འགྲོ་བསམ་བསམ་བྱས་རེད་ཤག་དེ་ནས་ད་རྣམ་སྲས་འཇམ་དབྱངས་མའི་སྐོར་དེ། དེ་འདྲའི་འདྲ་བོ་གཅིག་གི་ཕལ་ཆེར་ཐུ་བ་གཅིག་ན་མ་གཏོགས་མང་པོ་ཤོད་ཡོང་ཡ་གང་ཡང་མི་འདུག་དང་པོ་རྣམ་སྲས་འཇམ་དབྱངས་མ་ཟེར་དེ་ག་རེ་ཡིན་པ་ནི་དེ་ཡི་བརྒྱུད་རིམ་འདྲ་བོ་དང་། རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་བོ་དང་། དེ་དང་འབྲེལ་བ་ཡོད་པའི་ཟེར་ན་མི་འདུག་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཀྱི་བྱུང་རིམ་འདྲ་བོ་དང་། དེ་དང་བོད་བར་གྱི་འབྲེལ་བ་འདྲ་བོ་ག་འདྲ་ཡིན་ན་མེད་ན་ཟེར་ཡ་འདྲ་བོ། ད་དེ་འདྲའི་བཅས་ཀྱི་ཐོག་ནས་དུམ་བུ་འདྲ་བོ་ཁ་ཤས་ཅིག་ཞུས་པ་རེད། དེ་ནས་ཞལ་ཐང་དེ་ད་ད་ལྟའི་ཆ་ལ་ག་བ་ཡོད་མེད་དེ་བཤད་ཡོང་དུས། གང་ལ་སྐུ་ངོ་ཏཱ་ར་ལགས་ཀྱི་མི་ཚེ་ལོ་རྒྱུས་ནང་ལོགས་ལ་གསལ་བ་དེ་ཚོ་དེ་དཔྱད་གཞི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་ཨ་ནི་རྒྱ་རྩིས་ཀྱི་ལོ་རྒྱུས་གཞན་པ་དེ་གི་ནང་ལོགས་ལ་ཡང་བཤད་སྟངས་ཏོག་ཙམ་མ་འདྲ་བ་ཅིག་གསུང་གི་འདུག་བ། འོ་དེ་ཚོ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དུང་འབྲེལ་ཡོད་ཀྱི་ཡིག་ཆ་ཡོད་པ་ཡིན་ན། ཨ་ནི་འདི་ནང་ལོགས་ལ་སྤུངས་ཐུབ་པ་ཡིན་ན། མ་འོངས་པ་ཁྱེར་ཕྱིན་པ་འདྲ་བོ་ཅིག་དཔྱད་པ་གནང་མཁན་དེ་ཚོ་ལ་ཏན་ཏན་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་གྱི་འདུག་དམིགས་བསལ་གྱི་འཇམ་དབྱངས་དོན་གྲུབ་ལགས་ལ་ངས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ང་ཚོ་འདི་ནང་ལོགས་ལ་སྐད་ཆ་བཤད་དེ་གཞན་མང་པོ་ཅིག་ལ་ཅིག་ཐུགས་ཕན་འདྲ་བོ་གསོས་ན་བསམ་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་གཅིག་གིས་མ་ཤེས་པ་དང་མ་མཐོང་བ། གཞན་སུ་གཅིག་གིས་ཤེས་པ་དང་མཐོང་བ་ཡིན་ན་དེ་ལ་གནོད་པ་བརྒྱབ་ཟེར་ན་མི་འདུག་གང་ལྟར་གླེང་སྟེགས་འདི་གི་ཐོག་ལ་བརྗོད་གཞི་འདི་མཚམས་མ་བཞག་པའི་གོང་ལ་ཚུར་སྤུངས་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་ནས་གོང་དུ་སྙན་སེང་ཞུས་པ་ནང་བཞིན་སྐབས་འདི་གི་བརྗོད་གཞི་དང་དེ་དང་འབྲེལ་བ་ཆགས་ཀྱི་མེད་པ་ཡིན་ན་ཡང་། འདི་ཡར་མཐུད་ནས་སྦྱར་ནས་སྒྲ་བཅུག་ནས་ཕྱག་ལ་བསྐུར་རོགས་བྱེད་ཟེར་ནས་ཞུས་པ་རེད། དེ་ག་རེ་ཟེར་ན། ན་ནིང་ད་ཟླ་བརྒྱད་དགུ་ཅིག་སྔོན་ལ་ཡིན་ས་རེད། ངས་འདི་ནང་ལོགས་ལ་སྐད་ཆ་ཅིག་བཤད་པ་རེད། སྐབས་དེ་དུས་ཏོག་ཙམ་ཅིག་འཁྲུག་བསྡད་ཤག་ངས་བཤད་པ་དེ་སྒྲ་བཅུག་ནས་བླ་མཁར་གྱི་ཡོ་ཊུབ་ནང་བཞག་ཡོད་པ་ཡིན་ཙང་། ད་ལྟ་འདི་ཡང་ཡོ་ཊུབ་ནང་བཞག་གི་ཡོད་པ་ཡིན་ན་ཡང་ཁོ་བརྒྱུད་ལམ་འདྲ་གཅིག་གི་ཐོག་ལ་ཡོད་དུས་དེ་ཡག་པོ་ཡོང་ས་རེད་བསམ། སྤྱིར་བཏང་ངས་ཡིག་ཐོག་ལ་གཏམ་ཚོགས་དུས་དེབ་ཀྱི་ནང་ལོགས་ལ་ཁོ་ཏག་ཏག་འདྲ་བོ་ཅིག་བཀོད་ནས་འགྲེམས་སྤེལ་བྱས་ཟིན་པ་རེད། སྐབས་དེ་དུས་ངས་ག་རེ་ཞུས་པ་རེད་ཟེར་ན། སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ། སྟོད་ལ་དྭགས་ནས་སྨད་དར་རྩེ་མདོའི་བར་གྱི་ས་ཁྱོན་དེ་གུ་ཤྲི་ཁང་གིས་རྒྱ་སྔ་བ་ལ་ཕུལ་བ་རེད་ཟེར་ནས་གསུངས་ཡོད་རེད། ད་བོད་ནང་ལོགས་ནས་སྲིད་དོན་རྒྱལ་རབས་ལ་དགག་པ་རྒྱག་མཁན་ཚོས་དེ་རྫུན་མ་རེད་ཤག་དེ་འདྲ་མི་འདུག་ཟེར་ནས་ལབ་ཡོད་རེད། ད་དེ་ལ་ངས་ཕར་ལན་གྱི་ཚུལ་འདྲ་བོ་ཅིག་གསལ་བཤད་ཀྱི་ཚུལ་འདྲ་བོ་ཅིག་གི་ཐོག་ནས་ཞུས་པ་རེད། དེ་དང་འབྲེལ་ནས་ངས་འཕྲོག་བསྡད་ཡ་དེ་ག་རེ་ཟེར་ན། གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པའི་གི་དུས་ཚོད་དེ་འཕྲོག་བསྡད་ཤག་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ཡག་གི་དུས་ཚོད་དེ་ཕྱི་ལོ་1642 ཟླ་བཞི་པའི་གི་ཚེས་པ་5་ལ་འཁེལ་གྱི་འདུག་བ། ངས་42གི་ཟླ་གཉིས་པའི་ཚེས་པ་25ལ་དབུ་བརྙེས་པ་རེད་ཟེར་ནས་དེ་ནང་ལ་ལབ་བཞིན་འདུག་དེ་འཁྲུལ་བ་རེད། དེ་འཁྲུལ་བའི་རྒྱུ་མཚན་ལ་བརྟེན་ནས་དེ་གི་གཤམ་དུ་འགྲེལ་བཤད་རྒྱབ་སྟངས་ཁ་ཤས་ཅིག་ཁོ་དེ་གི་འགྲོ་སྟངས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ནས་ནོར་འཁྲུལ་འདྲ་བོ་ཏོག་ཙམ་བྱུང་ཤག་ད་ལྟའི་ང་འཁྲུག་ལོང་འཁྲུག་སྟངས་འདྲ་བོ་དེ་མང་པོ་ཞུ་མི་དགོས་པ་བྱས་ནས་ཏོག་ཙམ་ཅིག་ཞུས་པ་ཡིན་ན། སྐྱིད་ཀྱི་རྒྱལ་མོའི་གླུ་དབྱངས་ཀྱི་ནང་ལོགས་ལ། ནག་པའི་ཉ་ལ་ནི་གུ་ཤྲི་ཁང་དེ་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཆགས་པ་རེད་ཟེར་ནས་གསུངས་འདུག་བ། ནག་པའི་ཉ་དེ་ཟླ་གསུམ་པའི་ཚེས་པ་15ལ་འཁེལ་གྱི་ཡོད་རེད། ཚེས་པ་15། གསུམ་པའི་ཚེས་པ་15ནས་བཞི་པའི་ཚེས་པ་5གི་བར་དུ་ཉི་མ་20ཡོད་རེད། ཉི་མ་20དེ་ད་ངའི་བློ་ལ་ངེས་བསྡད་ཡོད་རེད། ད་དེ་ཟིན་བྲིས་རྒྱག་ཡོང་བའི་སྐབས་སུ་གཞུང་དགའ་ལྡན་ཕོ་བྲང་དབུ་མ་བརྙེས་པའི་སྔོན་གྱི་ཉི་མ་20ཟེར་དེ་བྲི་དགོས་ཀྱི་འདུག་བ། ངའི་ཟིན་བྲིས་ནང་ལོགས་མ་དེ་ཆད་འདུག་མ་དེ་ཆད་དེ། ད་ཁོ་འཕྲོག་ཡོང་དུས་ནི་ཉི་མ་20། གསུམ་པའི་ཚེས་པ་15ནས་ཉི་མ་20དེ་སྔོན་ལ་ངས་ཡར་བརྩི་གི་འདུག་བ། སྔོན་ལ་ཡར་བརྩི་འོང་དུས་ནི་གཉིས་པའི་25ལ་འཁེལ་གྱི་འདུག་བ། འདུག་སེ་བྱས་ནས་འཕྲོག་ནས་དེ་འཕྲོག་པ་ལ་བརྟེན་ནས་གུ་ཤྲི་ཁང་བོད་ཀྱི་རྒྱལ་པོ་ཆགས་པ་དེ་གིས་བོད་ཀྱི་དབང་ཆ་གུ་ཤྲི་ཁང་ལ་ད་ཡོད་མ་རེད་ཟེར་ནས་ངས་འདུག་སེ་བཤད་ཡོད་ར། དེ་མེད་ལོ་མེད་སྟངས་དེ་ཡང་ཁོ་རྒྱུ་མཚན་དྲངས་སྟངས་ཀྱི་ཆ་ནས་ཁོ་མ་འདྲ་བ་ཆགས་སོང་འདུག་ད་དེ་ཡང་སྒྲོག་འདྲ་བོ་ཏོག་ཙམ་མ་འཁྲུལ་བ་ཡིན་ན་དེ་ཤེས་ནས་དུས་ཡུན་རིང་པོ་ཕྱིན་པ་ཡིན་ཙང་ཡང་དེ་ཐོབ་དེ་ཉན་དུས་མགོ་འཁྲུག་ཡོད་ན་ཅི་ཤེས་བསམ་སོང་། དབྱིན་ཇི་རིགས་གཅིག་གིས་འདི་ལབ་ཡོད་རེད་བ། གཞུང་དགའ་ལྡན་ཕོ་བྲང་ཟེར་ལབ་ན་འདྲ་མ་ལབ་ན་འདྲ་དབང་ཆ་ཚང་མ་གུ་ཤྲི་ཁང་གིས་ཟིན་བསྡད་ཡོད་རེད། སོག་པོ་གིས་ཟིན་བསྡད་ཡོད་རེད། དེ་ཕལ་ཆེར་བོད་གཞུང་དང་བོད་རྒྱལ་ཁབ་དང་དེ་མ་ཡིན་པའི་བཟོ་འདྲ་ཅིག་ཚང་མ་གུ་ཤྲི་ཁ་ན་དང་གུ་ཤྲི་གི་རྒྱལ་ཁམས་རྒྱལ་རབས་འདྲ་བོ་ཅིག་ཡིན་པའི་འགྲེལ་བཤད་ཅིག་ཡོང་གི་ཡོད་རེད་བ། དེ་དང་འབྲེལ་ནས་རྒྱ་སྔ་བའི་གི་སྐྱིད་ཀྱི་རྒྱལ་མོའི་གླུ་དབྱངས་ཀྱི་ནང་ལོགས་ལ། 42ལོ་གི་ཟླ་གསུམ་པའི་ཚེས་པ་15གི་ཉིན་མོ་དེ་གུ་ཤྲི་ཁང་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཆགས་པ་རེད་ཟེར་ནས་ལབ་ཡོད་རེད་ཟེར། ད་དེ་དང་འབྲེལ་ནས་ངས་ལན་ཅིག་བརྒྱབ་པ་རེད། ལན་དེ་བརྒྱབ་ཡོང་དུས་ངས་སྔོན་ནས་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པའི་དུས་ཡུན་དེ་ང་འཁྲུག་སོང་རེད་བ། འཁྲུག་པ་ལ་བརྟེན་ནས་ད་དེ་དང་འབྲེལ་བ་ཡོད་མཁན་གྱི་ལན་ཅིག་བརྒྱབ་དགོས་རེད་བ། བྱས་ཙང་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ཚར་བའི་རྗེས་ཀྱི་ཉི་མ་20གི་མཚམས་སུ་གུ་ཤྲི་ཁང་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཆགས་པ་རེད་ཟེར་ཡ་དེ། ད་འདུག་སེ་ཡིན་དགོས་ཀྱི་འདུག་ཟེར། སྤྱིར་བཏང་གི་གུ་ཤྲི་ཁང་དེ་སྔོན་མ་ནས་རྒྱལ་པོ་རེད་ཟེར། རྒྱལ་པོ་ཡིན་ན་ཡང་ནི་གཞུང་དགའ་ལྡན་ཕོ་བྲང་ལ་དབུ་བརྙེས་ཁོ་རང་གི་ས་ཁྱོན་མི་སྡེ་མངའ་འབངས་ཁོ་རང་དང་བཅས་པ་ཕུལ་ཚར་བའི་རྗེས་སུ་ ནི་གུ་ཤྲི་ཁང་གི་རྒྱལ་པོ་བྱས་ནས་དབང་ཆ་བྱེད་ས་ཅིག་ལྷག་ཡོད་མ་རེད། ཡིན་ན་ཡང་ཉི་མ་20་གི་རྗེས་སུ་ཁོ་རྒྱལ་པོ་ཆགས་པ་རེད་ཟེར་སྟངས་དེ་ཡང་ཡིན་ན་སྐབས་དེ་དུས་ཁོ་རང་གི་རྒྱལ་པོ་ཟེར་ཡག་གི་མིང་སྔོན་མ་ཡོད་བསྡད་པ་དེ་རང་འཇགས་ཀྱི་ཐོག་ནས་སྡེ་སྲིད་དང་ཚད་མཉམ་པའི་དབང་ཆ་ཅིག་གི་ཐོག་ནས་ཁོ་རང་རྒྱལ་པོ་ཟེར་ཡག་གི་ཆེ་བསྟོད་འདྲ་བོ་ཅིག་དང་མཛད་སྒོ་འདྲ་བོ་ཅིག་འཚོགས་མེད་འགྲོ་ཟེར། དེ་འདྲས་ཅིག་ཡིན་ན་མ་གཏོགས་ཨ་ནི་ཁོ་རང་བླ་ན་མེད་པའི་དབང་ཆ་དེ་ཡོད་མ་རེད་ཟེར་ནས་ད་ངས་དེ་ཞུ་བ་རེད། ད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ཡ་དེ་གསུམ་པའི་གི་སྔོན་གྱི་ཉི་མ་20་མ་ཡིན་པ་རྗེས་ཀྱི་ཉི་མ་20་ཡིན་པ་ཡིན་ན། ད་དེ་ལས་ཀྱང་སྒྲུབ་བྱེད་དེ་བརྟན་རུ་འགྲོ་གི་ཡོད་རེད། ག་རེ་ཟེར་ན་གཞུང་དགའ་ལྡན་ཕོ་བྲང་དབུ་མ་བརྙེས་པའི་ཉི་མ་20་གི་རིང་དེ་ལ་ད་བོད་ཆོལ་ཁ་གསུམ་རྒྱལ་པོ་རེད། ཁོ་རང་དེ་ཡིན་མིན་ལབ་ས་ཡོད་མ་རེད། ཁོ་རང་གང་སུ་ཅི་ཡོད་མ་རེད། སྨད་ནས་ཕྱོགས་དུ་བེ་རི་གཙང་པ་ཚང་མ་དབང་བྱེད་ཚང་མ་དབང་དུ་བསྡུས་པ་རེད། དབང་བྱེད་ཚང་མ་དབང་དུ་བསྡུ་མཁན་ཁོ་རང་ཡིན་ཙང་ཁོ་རང་གང་ལ་སུ་ཡང་མེད་པ་རེད། དབང་བྱེད་གཙོ་བོ་དེ་ཁོང་རེད། བྱས་ཙང་དབང་བྱེད་ཚང་མ་རྒྱལ་པོ་ཡིན་ཟེར་ནས་ཡོད་པ་ནང་བཞིན་རེད། ད་ཉི་མ་20་གི་རྗེས་སུ་ད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་རེད་བ། ཨ་ནི་ཁོ་རང་གི་ཚང་མ་ཡང་འབུལ་ཞུ་བྱས་པ་རེད་བ། བྱས་ཙང་དེ་ཡིན་དུས་གཞུང་དགའ་ལྡན་ཕོ་བྲང་སྐབས་སུ་ཨ་ནི་ག་རེ་བྱས་མ་བྱས་གུ་ཤྲི་རེད་ཟེར་ཡ་དེ་ཨ་ནི་བཤད་ས་བསྡད་ཡོད་མ་རེད། བྱས་ཙང་གཞུང་དགའ་ལྡན་ཕོ་བྲང་དབུ་མ་བརྙེས་པའི་ཉི་མ་20་གི་སྐབས་སུ་ཡིན་ན་ད་གཙང་པ་རྒྱལ་པོ་འཆང་ལ་ཕེབས་པའི་དུས་ཚོད་དེ་ནས་བརྩི་དགོས་ཀྱི་རེད་བ། ཁོ་རང་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་ཆགས་པ་རེད་ཟེར། ཉི་མ་20་གི་རྗེས་སུ་ཁོ་རང་རྒྱལ་པོ་གི་གནས་སྟངས་དེ་ནས་མར་བབས་ནས་བོད་ཆོལ་ཁ་གསུམ་གྱི་རྒྱལ་པོ་གི་དབང་ཚད་འདྲ་བོ་དེ་རྒྱ་རྔ་བ་ལ་ཡར་ཕུལ་བཞག་པ་རེད་བ། དེ་ད་སྐབས་དེ་དུས་ཀྱི་འཕྲོས་དོན་འདྲ་བོ་གཅིག་དང་གང་ལྟར་ང་ག་རེ་འཁྲུག་ཡོད་མེད་སྐོར་དེ་ངས་འདི་གསལ་བཤད་ཅིག་ཞུ་དགོས་དེ་གནད་འགག་འདྲ་བོ་ཅིག་མཐོང་སོང་། ཡ། དེ་ནས་ད་ངའི་སྐད་ཆ་དེ་དེ་ནས་མཇུག་ཡོངས་སུ་གྲུབ་པའི་ཁུལ་ཡིན། དེ་རིང་གི་བརྗོད་གཞི་ལྟེ་བ་དེ་རྣམ་སྲས་འཇམ་དབྱངས་མའི་སྐོར་དེ་རེད། དེ་དང་འབྲེལ་ཡོད་ཀྱི་ཡིག་ཆ་ཤེས་བྱ་གསར་པ་ག་རེ་ཡོད་པ་ཡིན་ན་ཡང་འདིའི་ནང་ལོགས་ལ་བརྗོད་དོན་གནང་རོགས་གྱིས། སྤུངས་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དེ་ནས་ངའི་སྐད་ཆ་དེ་སྣ་རེ་འདྲ་བོ་ཅིག་མ་ཡོང་མ་སོང་། བྱས་ནས་དེང་སང་ཨེ་ལེག་ཇི་གི་གློག་འདྲ་བོ་ཅིག་བརྒྱབ་ནས་ཁ་ཤས་ཅིག་མར་བསད་དགོས་ཁེལ་གྱི་འདུག་དེ་ནས་གཉིས་ནས་ཡང་སྐད་ཆ་དེ་སྤུ་གུ་གས་དེ་བྱས་ནས་མཚམས་མཚམས་ལ་སྐར་མ་10་གྲངས་དང་ཆུ་ཚོད་རེ་རེ་ཚར་ལ་ད་ཁོ་འདི་བཤད་ཡ་འདྲ་བོ་དེ་ཡོང་གི་མི་འདུག་དེ་མ་གཏོགས་ཡང་ངས་ཅིག་མ་གོ་བ་ཁྲེགས་ཆོད་ལྷག་ཆོད་འདྲ་བོ་དེ་འདྲའི་གང་ཡང་མེད་ཟེར། དེ་ཡིན་དུས་ཤེས་མཁན་གྱིས་ཤེས་མ་ཤེས་ན་ཡང་གསན་མཁན་གྱིས་གསན་ཤེས་པ་ཅིག་ཟེར་ཚོགས་གཏམ་ཆེན་མོ་ནང་ཡོད་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ངས་དེ་རིང་རྡོ་སི་ཅི་ནས་མཚམས་བཞག་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།